འོ་ན་ཕར་ཕྱིན་རང་རྐང་ལ་བརྟེན་ནས་ས་དང་པོ་ཡན་ཆད་བགྲོད་པ་དང་། དྲུག་པ་མན་ཆད་བགྲོད་པ་དང་། ས་བཅུ་པ་ཚུན་བགྲོད་པ་ན་སླར་བླ་མེད་ཀྱི་ལམ་དུ་འཇུག་པ་ན། ཕར་ཕྱིན་རང་རྐང་ལ་བརྟེན་ནས་ས་དེ་དང་དེ་བགྲོད་ཟིན་པ་གོ་ཆོད་དམ། བླ་མེད་རང་རྐང་གི་ས་དང་པོ་སོགས་སླར་ཡང་བགྲོད་དགོས་པ་ཡིན་ནམ་ཞེ་ན། ད་འདི་པ་ར་ལ་ཕར་ཚུར་དོགས་པ་བྱས་པ་དེ་རེད། དོགས་པ་བྱས་པ་དེ་རེད། དྲི་བ་བཏང་ནས། ཕར་ཕྱིན་རང་རྐང་ཟེར་ན་ཕར་ཕྱིན་ཁོ་ན་ཟེར། ཕར་ཕྱིན་རང་རྐང་སྟེ་ཕར་ཕྱིན་ཁོ་ན་ལ་བརྟེན་ནས་ས་དང་པོ་མན་ཆད་བགྲོད་ཟེར་ན་ས་དང་པོ་མན་ཆད་ཐོབ་པ་རེད། ཨ་ནི་ག་སོ་རེད་ད། ཚོགས་ལམ། སྦྱོར་ལམ། ཨ་ནི་ས་དང་པོ་ཐོབ་པ་རེད། བྱས་ཙང་ས་དང་པོ་མན་ཆད་བགྲོད་པ་ཟེར་ས་དང་པོ་མན་ཆད་ཐོབ། དེ་ནས་ས་དྲུག་པ་མན་ཆད་བགྲོད་པ་ཟེར་ན་ཡང་གཅིག་པ་རེད། ཕར་ཕྱིན་རང་རྐང་ཟེར་དུས་ཕར་ཕྱིན་ཁོ་ནའི་ལམ་ལ་བརྟེན་ནས་ས་དྲུག་པ་མན་ཆད་ཐོབ། ས་བཅུ་པ་ཚུན་བགྲོད་པ་ན་ཟེར་དུས་ཨ་ནི་ཕར་ཕྱིན་ཁོ་ནའི་ལམ་ལ་བརྟེན་ནས་ཨ་ནི་ས་བཅུ་པ་བར་དུ་ཐོབ་སོང་ན། ད་དེ་ཐོབ་མཁན་གང་ཟག་དེ་སླར་ཡང་བླ་མེད་ཀྱི་ལམ་དུ་ཞུགས་པ་ན་ད་ག་བ་ལ་ཞུགས་དགོས་རེད་ཟེར། སྔོན་མ་ས་ཐོབ་པ་དེ་ཚོ་ད་དོ་ད་དེ་རེད། ས་ཐོབ་པ་དེ་ཚོ་གོ་ཆོད་ཀྱི་ཡོད་རེད་དམ། ཡང་གོ་མ་ཆོད་ནས་བླ་མེད་ཀྱི་ལམ་དེ་ལ་འཇུག་དགོས་རེད་དྲིས་དང་། ད་དེ་བར་དུ་སྐད་ཆ་དེ་རེད། རྩ་བའི་བརྗོད་གཞི་རེད། སླར་བླ་མེད་དུ་ལམ་དུ་འཇུག་པ་ན། ཕར་ཕྱིན་རང་རྐང་ལ་བརྟེན་ནས་ས་དེ་དང་དེ་བགྲོད་ཟིན་པ་རྣམས་དེས་གོ་ཆོད་དམ་སྟེ། ཕར་ཕྱིན་ཁོ་ནའི་ལམ་ལ་བརྟེན་ནས་ཐོབ་པའི་ས་དེ་དང་དེ་རྣམས་བླ་མེད་ལ་ཞུགས་པའི་སྐབས་སུ་ཡང་ས་དེ་དང་དེ་ཐོབ་པའི་གོ་ཆོད་ཀྱི་རེད་པས་དྲིས་པ་རེད། དྲི་བ་རེད། དྲི་བ་རེད། དེ་ནས་བླ་མེད་རང་རྐང་གི་ས་དང་པོ་སོགས་སླར་ཡང་བགྲོད་དགོས་ཡིན་ནམ་སྟེ། ཡང་ན་དེ་ནས་ད་དང་པོ། ཕར་ཕྱིན་ཐེག་པ་ཁོ་ན་ལ་བརྟེན་ནས་ས་བཅུ་པ་བར་དུ་ཐོབ་ཚར་བ་ཅིག་དེ་ནས་ག་སོ་རེད། ཐེག་པ་ཆེན་པོ་བླ་མེད་ལ་ཞུགས་སོང་ན། དེ་ནས་བླ་མེད་ཁོ་ནའི་ས་དང་པོ་ས་གཉིས་པ་ས་བཅུ་པ་ལ་སོགས་པ་ཐོབ་དགོས་པ་ཡིན་ནམ་ཞེས་ཟེར་བཅུག་ན་ཟེར་བ་རེད། ད་དྲི་བ་གཉིས་བཏང་པ་རེད། དེ་ནས་མདོར་ན་དྲི་བ་དང་པོ་དེ་ཕར་ཕྱིན་ཁོ་ནའི་ལམ་ལ་བརྟེན་ནས་དེ་ནས་ས་བཅུ་པ་བར་དུ་ཐོབ་ཚར་བ་ཅིག་སྔགས་ཀྱི་ལམ་ལ་ཞུགས་སོང་ན། སྔགས་ལ་ལམ་ལ་ཞུགས་དུས་སྔར་ཕར་ཕྱིན་ཁོ་ནའི་ལམ་ལ་བརྟེན་ནས་ཐོབ་པའི་ས་དང་དེ་རྣམས་བླ་མེད་ཀྱི་ས་ཡི་སྐབས་སུ་ཡང་གོ་ཆོད་ཀྱི་ཡོད་རེད་དྲིས་པ་རེད། དེ་ནི་ཁོ་ན་མཉམ་པ་ཆགས་ནས་བླ་མེད་ཀྱི་ས་དང་པོ་ཐོབ་ན་དེ་ནི་ག་སོ་རེད། ཕར་ཕྱིན་ཐེག་པའི་ས་དང་པོ་གཅིག་པ། བླ་མེད་ཀྱི་ས་བཅུ་པ་ཡིན་ན་ཕར་ཕྱིན་ཐེག་པའི་ས་བཅུ་པ་ལྟ་བུ་དེ་འདྲའི་དེ་ནི་གོ་ཆོད་དགོས་རེད་ཟེར་བ། ཡང་ན་དྲི་བ་གཉིས་པ་རེད། བླ་མེད་ཀྱི་རང་གི་ས་དང་པོ་སོགས་སླར་ཡང་བགྲོད་དགོས་པ་ཡིན་ནམ་ཞེ་ན་སྟེ། ཡང་ན་དང་པོ་ཕར་ཕྱིན་ཐེག་པའི་ལམ་ཁོ་ན་ལ་བརྟེན་ནས་ས་བཅུ་པ་བར་དུ་ཐོབ་ཚར། དེ་ནས་ཐེག་པ་ཆེན་པོའི་ལམ་དུ་ཞུགས་སོང་ན། སྔར་ཐོབ་ཚར་བ་དེ་ལ་གོ་ཆོད་ཀྱི་མ་རེད། ཡང་བསྐྱར་ཕར་ཕྱིན་ཐེག་པའི་བླ་མེད་ཁོ་ནའི་ས་དང་པོ་ས་གཉིས་པ་ས་གསུམ་པ་བཞི་པ་ལྔ་པ་དྲུག་པ་ནས་བཅུ་པ་བར་དུ་ཐོབ་དགོས་ཀྱི་ཡོད་རེད་པས་སྐད་ཆ་དྲིས་བྱུང་ན་ཟེར་བ་རེད། ཨ་ནི་ལན་དེ་ལ་ད་དང་པོ་སྐབས་འདིར་དེ་འདྲའི་དྲི་བ་དེ་ལ་སྐབས་དེར་ལན་རང་ཕྱོགས་པ་ཟེར། ད་ས་སྐྱའི་བླ་མ་ཁ་ཅིག་ལན་དེ་འདྲ་སྤྲད་ཀྱི་འདུག་ཟེར་བ་རེད། ཕར་ཕྱིན་རང་རྐང་ལ་བརྟེན་ནས་ས་བཅུ་བགྲོད་ཟིན་པའི་ལམ་དེ། ཕར་ཕྱིན་རང་རྐང་ལ་བརྟེན་ནས་ས་བཅུ་ཚུན་བགྲོད་ཟིན་པ་དེ་ཟེར་ན་དོན་དག་གཅིག་རེད། ཨ་ནི་ཕར་ཕྱིན་ཁོ་ན་ལ་བརྟེན་ནས་ས་བཅུ་པ་མན་ཆད་ཐོབ་ཟིན་པའི་གང་ཟག་དེ། བླ་མེད་དུ་འཇུག་པ་ན་ཡང་བསྐྱར་བླ་མེད་ལ་ཞུགས་སོང་ན། ད་ཁོ་ག་འདྲ་བྱེད་ཀྱི་རེད་ཟེར་ན། ད་སྔར་ཐོབ་ཚར་བའི་སྔར་ཕར་ཕྱིན་ཐེག་པ་ལ་ཐོབ་ཚར་བའི་གང་ཟག་དེ་ཚོ་ཚང་མ། དེ་ནས་ས་དེ་དང་དེ་གོ་ཆོད་ཀྱི་ཡོད་མ་རེད། བྱས་ཙང་ཁོ་གཞི་ནས་བླ་མེད་ཀྱི་ལམ་ལ་འཇུག་པ་ཡིན་དུས་བླ་མེད་ཀྱི་ཚོགས་ལམ་ཐོབ། བླ་མེད་ཀྱི་སྦྱོར་ལམ་གཉིས་སུ་རིམ་པ་བཞིན་དུ་འཇུག་ནས་འཇུག་འགྲོ་བར་འཇུག་དགོས་ཟེར་བ་རེད། འཇུག་དགོས་བྱས། དེ་ནས་རིམ་པ་བཞིན་དུ་འཇུག་དགོས། ད་དེ་བཤད་པ་རེད། ཚོགས་སྦྱོར་རྫོགས་མཚམས་གལ་སྲིད་དེ་ནས་ཚོགས་ལམ་དང་སྦྱོར་ལམ་རྫོགས་ཚར་ནས་ས་དང་པོ་སོགས་སྔར་བགྲོད་ཟིན་པ་ཟེར། དེ་ནས་ད་དེ་ནས་ག་ཚོད་ཕར་ཕྱིན་ཐེག་པའི་ལམ་ཁོ་ན་ལ་བརྟེན་ནས་ཚོགས་ལམ་ཐོབ་ཚར་བ། སྦྱོར་ལམ་ཐོབ་ཚར་བ། དེ་ནས་ཐོབ་ཚར་ནས་ས་དང་པོ་སོགས། ད་འདི་བར་དུ་ཚན་པ་གཅིག་རེད། མདོར་ན་ སྦྱོར་ལམ་གཉིས་སུ་རིམ་ཅན་དུ་འཇུག་དགོས་ཟེར་བ་རེད། འཇུག་དགོས་ཞེས་འདི་བར་དུ་མཚམས་གཅིག་རེད། ད་འདི་བར་དུ་ག་ལབ་པ་རེད་ཟེར་དུས། ཕར་ཕྱིན་ཐེག་པ་ཁོ་ན་ལ་བརྟེན་ནས་ས་བཅུ་ཐོབ་ཚར་བའི་གང་ཟག་ཅིག་ཐེག་པ་ཆེན་པོའི་བླ་མེད་ལ་ཞུགས་པ་ཡིན་ན་ཡང་བསྐྱར་དེ་ནས། ཡང་བསྐྱར་ད་ཡང་བསྐྱར་དེ་ནས་ཚོགས་ལམ་དང་དེ་ནས་སྦྱོར་ལམ་གཉིས་པོ་རིམ་པ་བཞིན་དུ་ངེས་པར་དུ་འཇུག་དགོས་ཀྱི་རེད། འཇུག་དགོས་ཀྱི་རེད་ཟེར་བ་རེད། ད་དེ་ནས་ཚོགས་སྦྱོར་རྫོགས་མཚམས་ཚོགས་ལམ་དང་སྦྱོར་ལམ་རྫོགས་ཚར་བའི་རྗེས་སུ་ཨ་ནི། ཕར་ཕྱིན་ཐེག་པའི་ལམ་ཁོ་ནར་བརྟེན་ནས་ཐོབ་པའི་ས་དང་པོ། ས་གཉིས་པ། ས་གསུམ་པ། ས་བཞི་པ། ས་ལྔ་པ། དེ་ནས་ས་དྲུག་པ་བདུན་པ་བཅུ་པ་བཅུ་པ་དེ་སྔར་ཐོབ་ཟིན་པ་དེ། ཨ་ནི་བླ་མེད་ཀྱི་ས་དང་པོ་ལ་སོགས་པ་རྣམས་ཀྱི་གོ་ཆོད་པས་ཅེས་ཁོ་ཕར་ཕྱིན་ཐེག་པའི་ལམ་ཁོ་ན་ལ་བརྟེན་ནས་ས་བཅུ་ཐོབ་ཚར་བ་ཡིན་དུས་ཨ་ནི་བླ་མེད་ཀྱི་ལམ་ལ་ཞུགས་ན་བླ་མེད་ས་11་པར་ཞུགས་ཆོག་གི་རེད་ཟེར་བ་རེད། ད་དོན་དག་འདི་བར་དུ་རིམ་པ་འདི་ལ་སྐད་ཆ་རིམ་པ་གཉིས་བཤད་ཀྱི་འདུག་བ། དེ་ནས་ཕར་ཕྱིན་ཐེག་པའི་ལམ་ཁོ་ན་ལ་བརྟེན་ནས་ས་བཅུ་བར་དུ་ཐོབ་ཚར་བ་གཅིག་བླ་མེད་ཀྱི་ལམ་ལ་ཞུགས་པ་ཡིན་ན། དེ་ནས་ག་སོ་རེད། ལམ་ཞུགས་པ་ཡིན་ན། དེ་ནས་དེ་རེད་ག་སོ་རེད། བླ་མེད་ཚོགས་ལམ་དང་བླ་མེད་སྦྱོར་ལམ་གཉིས་པོ། རིམ་པ་བཞིན་དུ་དང་པོར་དེ་ནས་ཚོགས་ལམ་ཐོབ། དེ་ནས་སྦྱོར་ལམ་ཐོབ། རིམ་པ་བཞིན་དུ་ངེས་པར་དུ་འཇུག་དགོས་པའི་ཁྱབ་པ་རེད་ཟེར་བ། ཡིན་ན་ཡང་། ཚོགས་སྦྱོར་རྫོགས་མཚམས་ས་དང་པོ་སོགས་སྔར་བགྲོད་དེ། སྔར་བགྲོད་དེ་གོ་ཆོད་པའི་སྔར་བགྲོད་དེ་ཟེར་འདི་ག་ལ། དེ་དཀའ་ལས་ཁག་པོ་ཞིག་འདུག་སྟེ་མདོར་ན་ད་དོན་དག་འདི་རེད། ད་འགྲེལ་བ་རེ་བརྒྱབ་ན། དེ་ཡིན་ན་ཡང་ཚོགས་སྦྱོར་རྫོགས་མཚམས་ད་ཚོགས་ལམ་དང་སྦྱོར་ལམ་ཐོབ་ཚར་ནས། ཐོབ་ཚར་ནས་དེ་ནས་ཕར་ཕྱིན་ཐེག་པའི་ས་དང་པོ་སྔར་ཐོབ་ཚར་བ། ཕར་ཕྱིན་ཐེག་པའི་ས་གཉིས་པ་སྔར་ཐོབ་པ། དེ་ནས་བཟུང་ནས་ཕར་ཕྱིན་ཐེག་པའི་ས་དགུ་པ་སྔར་ཐོབ་ཟིན་པ། དེ་ནས་ཕར་ཕྱིན་ཐེག་པའི་ས་10་པ་ཐོབ་ཚར་བའི་གང་ཟག་དེ། ཨ་ནི་ཕར་ཕྱིན་ཐེག་པའི་ས་དེ་དང་དེ་ཐོབ་པ་དེ་བླ་མེད་ཀྱི་ས་དང་པོ་ནས་བཅུ་པ་བར་དུ་གོ་ཆོད་པ་ཡིན་དུས། ད་སྔར་བླ་མེད་ལ་མ་འཇུག་སྔོན་དུ་ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་ས་བཅུ་ཐོབ་ཚར་བ་དེ་ད་བླ་མེད་ལམ་ལ་ཞུགས་སོང་ན་ས་11་པར་ཞུགས་ཆོག་གི་རེད་ཟེར་བ་རེད། ཞུགས་ནས་ཨ་ནི་ས་ལྷག་མ་ཟེར་ད་ས་11་པ། 12་པ། 13་པ་ས་རིམ་པ་བཞིན་དུ་བགྲོད་པར་རིམ་པ་བཞིན་དུ་ཐོབ་པར་བྱེད་དགོས་རེད་ཟེར་བ་རེད། ད་དེ་མ་དཔེ་དེ་ངས་འཁྱེར་ཡོད། དེ་ནས་སྐྱོར་དཔོན་གྱིས་མར་འཁྱེར་ནས་བསྐྱར་སྒྲིག་ག་ལ་དེར་རིམ་པ་མགོ་ནས་སོང་ནས་ཨ་ནི་ང་ཚོ་དེ་རྟགས་བརྒྱབ་པ་དེ་ཚོ་ལ་ལྟ་རོགས་བྱེད། གང་ལྟར་རྟགས་བརྒྱབ་པ་དེ་ཚོ་མ་དཔེ་ན་ཡོད་ན་ཡོད་པ་མེད་ན་མེད་པ་དེ་ཤེས། ང་ཚོ་རྟགས་བརྒྱབ་པ་དེ་ཚོ་བསམ་བློ་གཅིག་བཏང་ནས་ལབ་ཡོད། རྗེས་མ་ཨ་ནི་སོ་སོའི་སློབ་སྦྱོང་བྱེད་དུས་དཔྱད་གཞི་ལ་བཞག་ན་འགྲིག་གི་རེད། གཞན་དེ་ས་དང་པོ་སོགས་སྔར་བགྲོད་དེ། སྔར་བགྲོད། སྔར་བགྲོད་པ་དེ། ས་ཡི་གོ་ཆོད་པས་ཟེར་གྱི་དགོས་འདུག་ངོ་བྱས་ན་ས་དང་པོ་སོགས་སྔར་བགྲོད་པ་དེ། ད་ས་ཡི་གོ་ཆོད་པས། བླ་མེད་ཀྱི་ས་ཡི་གོ་ཆོད་པས་དེ་ནི་ཁོ་བླ་མེད་ཀྱི་ས་11་པར་ཞུགས་ཆོག་གི་རེད་ཟེར། དེ་ནི་11་ལ་ཞུགས་ན་དེ་ནི་11་ཉམས་ལེན་བྱེད། 12་ཉམས་ལེན་བྱེད། 13་ཉམས་ལེན་བྱེད་པ་རེད། དེས་ན་ད་དེ་ལྟ་འདི་ད་གོང་གི་དྲི་བ་འདི་ལ་ས་སྐྱའི་མཁས་པ་ཁ་ཅིག་ལན་སྤྲད་སྟངས་རེད་ཟེར་བ་རེད། ད་གཅིག་པ་འདི་མུ་མཐུད་ད་ཁོའི་ལན་གྱི་མུ་མཐུད་རེད། དེ་ལྟར་ན་གོང་དུ་བཤད་པ་དེ་ལྟར་ན་ཕ་རོལ་ཏུ་ཕྱིན་པའི་སྐབས་སུ་ཉན་རང་དགྲ་བཅོམ་ལྟ་བུ་ཐེག་ཆེན་ལམ་དུ་ཞུགས་སོང་དུས་དེ་ནས་ཐེག་དམན་གྱི་འཕགས་པའང་མ་ཡིན་གྱི་ཐེག་ཆེན་འཕགས་པའང་མ་ཡིན་པའི་འཕགས་པ་ཕུང་པོ་གསུམ་པ་ཅིག་ཕུང་གསུམ་པ་ཅིག་འབྱུང་བར་འདོད་པ་དང་འདྲ་བར། རྡོ་རྗེ་ཐེག་པའི་སྐབས་འདིར་ཡང་ཕར་ཕྱིན་རང་རྐང་ལ་བརྟེན་ནས་ཕར་ཕྱིན་ཁོ་ནའི་ལམ་ལ་བརྟེན་ནས་ས་བཅུ་བར་དུ་ཐོབ་ཟིན་པའི་གང་ཟག་དེ་ད་བླ་མེད་ལ་ཞུགས་སོང་ན་དེ་ནི་ཐེག་ཆེན་ཚོགས་ལམ་པ་རེད། ཐེག་ཆེན་ཚོགས་ལམ་པ་རེད། ཨ་ནི་ཐེག་ཆེན་སྦྱོར་ལམ་པ་རེད། ད་དེ་སྦྱོར་ལམ་པ་དེ་འདྲ་དེ། ད་དེ་འདྲའི་གང་ཟག་དེ་ཕ་རོལ་ཏུ་ཕྱིན་པའི་འཕགས་པ་ཡང་མ་རེད་ལ། དེ་ནས་སྔགས་ཀྱི་འཕགས་པ་ཡང་མ་རེད། བྱས་ཙང་ཕ་རོལ་ཏུ་ཕྱིན་པའི་འཕགས་པ་དང་སྔགས་ཀྱི་འཕགས་པ་གང་རུང་མ་ཡིན་ཡང་སྤྱིར་ཐེག་ཆེན་འཕགས་པ་ཡིན་ཆོག་གི་རེད་ཞེས་ཟེར་བར་བྱེད་དོ། དེ་འདྲ་ལ་ལན་སྤྲད་མཁན་འདུག་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་དེ་འགྲིག་ཁག་པོ་འདུག་ཟེར་བ་རེད། ད་དེ་ཞེས་ཟེར་བར་བྱེད་དོ་ཟེར་ད་ལན་འདི་སྤྲད་པ་རེད། དེ་དག་མི་འཐད། ད་འདི་མི་འཐད་ཟེར་དེ་རང་ལུགས་རེད། དེ་ད་ཁོས་ཁྱེད་རང་གི་གོང་གི་དྲི་བ་དེ་ལ་ཁྱོད་རང་གི་ལན་སྤྲད་སྟངས་དེ་འགྲིག་མི་འདུག་ཟེར་བ་རེད། དེ་ནས་ག་རེ་ཟེར་ཁོ་གིས་ག་རེ་བཤད་པ་རེད། འོ་རེད། ལན་སྤྲད་སྟངས་འགྲིག་མི་དེ་དག་མི་འཐད། ཁྱེད་རང་གི་ལན་སྤྲད་སྟངས་དེ་འགྲིག་མི་འདུག་བྱས་པ་དེ་དག་མི་འཐད་དེ་ཟེར། དྲིས་པ་དེ་ལ་ཁྱེད་རང་གིས་ལན་སྤྲད་པ་དེ་དག་ནི་མི་འཐད་དེ་ཟེར་བ། མི་འཐད་པའི་རྒྱུ། ཕར་ཕྱིན་རང་རྐང་ལ་བརྟེན་ནས་ཐོབ་ཟིན་པ་དེ་བླ་མེད་ལམ་དུ་ཞུགས་པ་ན། མཐོང་སྒོམ་གཉིས་སུ་ངེས་པར་ཡིན། ད་དེ་རེད། ཁོ་གིས་ག་རེ་ལབ་པ་རེད། ཁོ་གིས་དེ་ལན་སྤྲད་མཁན་དེ་གི་ས་སྐྱའི་ལན་སྤྲད་མཁན་དེ། དེ་ནས་སྔར་ཕར་ཕྱིན་ཐེག་པ་ལ་བརྟེན་ནས་ས་10་བར་དུ་ཐོབ་ཚར་བའི་གང་ཟག་དེ་བླ་མེད་དུ་ཞུགས་སོང་ན། དེ་ནས་བླ་མེད་དུ་ཞུགས་སོང་ན། བླ་མེད་ཚོགས་ལམ་དང་བླ་མེད་སྦྱོར་ལམ་གཉིས་པོ་ངེས་པར་དུ་རིམ་ཅན་དུ་ཐོབ་དགོས་རེད། གཞན་དག་ཏུ་དེ་ནི་གོ་ཆོད་འགྲོ་གི་རེད་ལབ་པ་རེད། ད་འདི་ལ་རྒྱུ་མཚན་རྩོད་མི་མགོ་སྙོམས་ཀྱི་བཏང་བཞག་རེད། དེ་གཅིག་པ་གཅིག་རྐྱང་རེད། ས་10་བར་དུ་ཐོབ་ཚར་བའི་གང་ཟག་དེ་བླ་མེད་ལམ་དུ་ཞུགས་པ་ན་གལ་སྲིད། བླ་མེད་ཀྱི་ཚོགས་ལམ་དང་སྦྱོར་ལམ་རིམ་པ་བཞིན་དུ་བགྲོད་དགོས་ཀྱི་ཡོད་ན། བླ་མེད་ཀྱི་མཐོང་ལམ་དང་སྒོམ་ལམ་གྱི་དེ་རིམ་པ་བཞིན་དུ་བགྲོད་དགོས་ཀྱི་རེད། རྒྱུ་མཚན་གཅིག་པ་རེད། ཁྱད་པར་རེད། དེ་གཉིས་ལ་ཁྱད་པར་རྩ་ནས་ཡོད་མ་རེད་ཞེས་པ་རེད། འོ་འདི་བཤད་པར་དེ་དག་མི་འཐད། འོ་ན་ཕར་ཕྱིན་རང་རྐང་ལ་བརྟེན་ནས་ཐོབ་ཟིན་པ་དེ། ད་ཐོབ་ཟིན་པ་མཐོང་སྒོམ་རེད། ཕར་ཕྱིན་རང་རྐང་ལ་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཐོབ་ཟིན་པའི་མཐོང་ལམ་དང་སྒོམ་ལམ་དེ། མཐོང་ལམ་དང་ད་ཐོབ་ཟིན་པའི་གང་ཟག་དེ་བླ་མེད་ལམ་དུ་འཇུག་པ་ན། བླ་མེད་ཀྱི་མཐོང་སྒོམ་གཉིས་པོ་རིམ་ཅན་དུ་ངེས་པར་དུ་འཇུག་དགོས་པར་ཐལ། དེ་ནས་རྒྱུ་མཚན་ཁྱེད་རང་གིས་ག་རེ་ཕར་ཕྱིན་ཐེག་པ་རང་རྐང་ལ་བརྟེན་ནས། དེ་ནས་ཕར་ཕྱིན་ཐེག་པ་རང་རྐང་ལ་བརྟེན་ནས་ཨ་ནི་ཚོགས་སྦྱོར་ཐོབ་ཟིན་པ་དེ་བླ་མེད་ཀྱི་ལམ་དུ་ཞུགས་པ་ན། བླ་མེད་ཀྱི་ཚོགས་སྦྱོར་གཉིས་ངེས་པར་དུ་རིམ་གྱིས་འཇུག་དགོས་པར་ཁས་བླངས་པའི་ཕྱིར་ཟེར་བ། ད་ཁོ་རང་ལ་རྒྱུ་མཚན་ཞེ་དྲག་ཡོད་མ་རེད། ཕར་ཕྱིན་ཐེག་པ་ཁོ་ན་ལ་བརྟེན་ནས་ཚོགས་སྦྱོར་ཐོབ་ཟིན་པ་ཡིན་ན་ཡང་བླ་མེད་དུ་འཇུག་ན་ངེས་པར་དུ་བླ་མེད་ཚོགས་ལམ་སྦྱོར་ལམ་རིམ་ཅན་དུ་ཐོབ་དགོས་རེད་ཟེར་ན་རྒྱུ་མཚན་མཚུངས་པ་ཡིན་དུས། ཨེ་ནི་བླ་མེད་ཀྱི་མཐོང་ལམ་སྒོམ་ལམ་གཉིས་རིམ་ཅན་དུ་འགྲོ་དགོས་ཀྱི་འདུག་ཟེར་བའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར། ད་དེ་བླ་མེད་ལམ་དུ་ཞུགས་པ་ན་ཟེར་དུས། ཕར་ཕྱིན་རང་རྐང་ལ་བརྟེན་ནས་ཚོགས་སྦྱོར་ཐོབ་ཟིན་པ་དེ་བླ་མེད་ལམ་དུ་ཞུགས་པ་ན། བླ་མེད་ཀྱི་ཚོགས་སྦྱོར་གཉིས་ངེས་པར་རིམ་ཅན་དུ་འཇུག་དགོས་ན། འཇུག་དགོས་པ་ཡིན་ན། དེ་ནས་ཕར་ཕྱིན་རང་རྐང་ལ་བརྟེན་ནས་མཐོང་སྒོམ་ཐོབ་ཟིན་པ་དེ་བླ་མེད་ལམ་དུ་ཞུགས་པ་ན་བླ་མེད་ཀྱི་མཐོང་སྒོམ་གཉིས་སུ་རིམ་ཅན་ངེས་པར་དུ་འཇུག་པའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར་བ་རེད། འདི་ཉིད་ལ་དེ་ཉིད་ལ་ཟེར་དུས། དེ་ནས་བླ་མེད་ཀྱི་ཚོགས་སྦྱོར་དང་བླ་མེད་ཀྱི་མཐོང་སྒོམ་དེ་ཉིད་ལ། དེ་ནས་ངེས་པར་རིམ་ཅན་དུ་བགྲོད་དགོས་པ་དང་ངེས་པར་རིམ་ཅན་དུ་བགྲོད་མི་དགོས། ངེས་པར་རིམ་ཅན་དུ་བགྲོད་པ་དང་ངེས་པར་རིམ་ཅན་དུ་མི་བགྲོད་ལ་མི་འབྲེལ་བའི་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པའི་ཕྱིར་ཟེར་བ་རེད། ད་འདི་རེད། ད་འདི་ལ་ཁོས་ལན་ཞིག་སྤྲད་པར་ད་འདི་ས་རང་དེ་རང་ཕྱོགས་པ་ན་རེ་ཟེར་ཏེ་རང་ཕྱོགས་པའི་བླ་མ་ཁ་ཅིག་ན་རེ་ཟེར་བླ་མ་དེ་ལན་སྤྲད་པ་རེད། གལ་ཏེ་བླ་མེད་སོ་སྐྱེ་སྔོན་དུ་མ་སོང་བར་དེ་ནས་བླ་མེད་ཀྱི་འཕགས་པ་མི་སྲིད་པའི་རྒྱུ་མཚན་ཡིན་ཟེར། ང་ཚོ་དེ་ལ་གོ་རྒྱུ་ཡོད་ཟེར། ཁོས་དེ་རེད་གོ་རྒྱུ་དེ་ག་རེ་ཟེར་ན། ད་འདིར་བ་ག་སོ་དོན་དག་འདི་རེད། ཕར་ཕྱིན་ཐེག་པའི་ལམ་ཁོ་ན་ལ་བརྟེན་ནས་ས་10་བར་དུ་ཐོབ་ཚར་བའི་གང་ཟག་ཅིག་ཨ་ནི་བླ་མེད་ཀྱི་ལམ་ལ་ཞུགས་སོང་ན། དེ་ནས་ངེས་པར་དུ་བླ་མེད་ཀྱི་ཚོགས་ལམ་དང་སྦྱོར་ལམ་ཐོབ་དགོས་རེད། ཐོབ་དགོས་པ་ཡིན་དུས་དེ་གཞི་ནས་བླ་མེད་ཀྱི་འཕགས་པ་ཟེར་ཆགས་ཀྱི་རེད། གལ་སྲིད་དེ་འདྲས་མ་བྱས་པ་ཡིན་ན་དེ་ནས་བླ་མེད་ཀྱི་སོ་སྐྱེ་སྔོན་དུ་མ་སོང་བའི་བླ་མེད་ཀྱི་འཕགས་པ་ཅིག་ཆགས་ཡོང་གི་འདུག་དེའི་རྒྱུ་མཚན་གྱིས་ང་ཚོ་དེ་འདྲས་ལབ་པ་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་མི་སྲིད་པ་ཡང་མི་འགྲུབ་ཅིང་བླ་མེད་ཀྱི་སྔོན་དུ་མ་སོང་བའི་བླ་མེད་ཀྱི་འཕགས་པ་མི་སྲིད་པ་ཡང་མི་འགྲུབ། རྟགས་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱེད་རང་ལ་མཚུངས་པ་གཞན་ཡང་ཁྱེད་རང་ལ་སྐྱོན་གཞན་ཡང་རྒྱུ་མཚན་མཚུངས་པའི་མགོ་སྙོམས་ཅན་ལ་བཏང་ན་ད་དུང་ཡང་གཞན་དག་འབྱུང་བར་འགྱུར་ཏེ་ཟེར་རེད། ད་འདི་རེད་མཚུངས་པ། ད་མཚུངས་པ་འདི་རེད། འོ་ན་བླ་མེད་ཀྱི་མཐོང་ལམ་སྔོན་དུ་གཅིག་པ་རེད། ཁོ་གི་འདི་རེད། ཁོའི་རྒྱུ་མཚན་ག་རེད། ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ས་10་བར་ཐོབ་ཟེར་བའི་གང་ཟག་ཅིག་དེ་ནས་བླ་མེད་ཀྱི་ལམ་དུ་ཞུགས་སོང་ན་ངེས་པར་དུ་ཚོགས་ལམ་དང་སྦྱོར་ལམ་གཉིས་སྔོན་དུ་འགྲོ་དགོས་རེད། བླ་མེད་ཀྱི་དེ་མ་སོང་ན། དེ་ནས་བླ་མེད་ཀྱི་སོ་སྐྱེ་སྔོན་དུ་མ་སོང་བའི་བླ་མེད་འཕགས་པ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་ནས་གཅིག་པ་གཅིག་རྐྱང་རེད། དེ་ནས་ག་སོང་། དེ་ནས་ཁྱེད་རང་གཅིག་པ་གཅིག་རྐྱང་། དེ་ནས་བླ་མེད་ཀྱི་མཐོང་ལམ་སྔོན་དུ་མ་སོང་བའི་བླ་མེད་ཀྱི་སྒོམ་ལམ་ཡོད་པ་ཆགས་འགྲོ་གི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད། དེ་ནས་ག་སོང་རེད། ཐོབ་པ་ཅིག་ཆགས་འགྲོ་གི་འདུག་ཆགས་འགྲོ་ག་རེ་ཟེར་ན་ཁྱེད་རང་གིས་ཕར་ཕྱིན་ཐེག་པའི་བར་དུ་ལམ་དུ་འཇུག་ཟིན་པའི་གང་ཟག་ཅིག་བླ་མེད་ཀྱི་ལམ་ལ་ཞུགས་སོང་ན་ཁོ་ས་དང་པོ་ཐོབ་པ་དེ་ས་དང་པོའི་གོ་ཆོད། གཉིས་པའི་ཐོབ་པ་དེ་གཉིས་པའི་གོ་ཆོད་པར་ཁས་བླངས་པ་རེད། དཔེར་ན་ས་ག་སོ་རེད། ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་ས་བརྒྱད་པ་ཐོབ་ན་བླ་མེད་ལམ་ལ་ས་བརྒྱད་པའི་གོ་ཆོད་ན་དེ་ནས་དེ་རེད་པ་ག་སོ་རེད་དེ། མཐོང་ལམ་སྔོན་དུ་མ་སོང་བའི་སྒོམ་ལམ་པ་ཅིག་ཡོད་པ་ཆགས་འགྲོ་གི་རེད། དེ་འདྲས་དེ་འོ་ན་མཐོང་ལམ་པ་སྔོན་དུ་མ་སོང་བའི་བླ་མེད་ཀྱི་སྒོམ་ལམ་པ་ཅིག་སྲིད་པར་ཐལ། བླ་མེད་སྦྱོར་ལམ་པ་སྔོན་དུ་མ་སོང་བའི་དེ་ནས་མཐོང་ལམ་པ་མི་སྲིད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་རེད་ཟེར་བ་རེད། དེ་རྒྱུ་མཚན་མཚུངས་སོ་ཟེར་བ་རེད། དེ་ནས་མཚུངས་པ་རེད། ཁོ་རང་ཏག་ཏག་མཚུངས་པ་རེད། གལ་སྲིད་དེ་ནས་རྟགས་མ་གྲུབ་ཟེར་བ་ཡིན་ན། བླ་མེད་སྦྱོར་ལམ་སྔོན་དུ་བླ་མེད་མཐོང་ལམ་མི་སྲིད་པའི་རྟགས་མ་གྲུབ་ཟེར་བ་ཡིན་ན་དེ་མི་སྲིད། ད་རྟགས་དེ་སྒྲུབ་དགོས་རེད་བ། རྟགས་སྒྲུབ་དགོས་རེད། བླ་མེད་སྦྱོར་ལམ་སྔོན་དུ་མ་སོང་བའི་བླ་མེད་མཐོང་ལམ་མི་སྲིད་པར་ཐལ། བླ་མེད་སྦྱོར་ལམ་པ་སྔོན་དུ་མ་སོང་བའི་བླ་མེད་ཀྱི་འཕགས་པ་མི་སྲིད་པའི་ཕྱིར་ཟེར་དེ་རྟགས་གྲུབ་པ་རེད། ཡང་སྐྱོན་གཞན། ཕར་ཕྱིན་རང་ཁ་ལ་བརྟེན་ནས་ཚོགས་སྦྱོར་དྲོད་གསུམ་པ་དེ་གོ་ཆོད། ས་དང་པོ། འོ་དེ་རེད། འདི་ལ་ཡང་དེ་རེད། ཕར་ཕྱིན་རང་ཁ་ལ་བརྟེན་ནས་ཚོགས་སྦྱོར་དྲོད་ཟིན་པ་དེ་གོ་མི་ཆོད་ཟེར་ད། དེ། ཕར་ཕྱིན་རང་ཁ་ལ་བརྟེན་ནས་ཚོགས་སྦྱོར་དྲོད་ཟིན་པ་དེ་གོ་མི་ཆོད་ཟེར་མ་རྒྱུག་མི་འཇིག་རྒྱག་པ་ད་འདི་ལ་རྟགས་ཅིག་བརྒྱབ། ཨ་ནི་མ་དཔེ་དེ་ལ་བལྟ་ནས་མ་དཔེ་དེ་ལ་མི་ཡོད་ན་ནི་ཡག་ཤོས་རེད། མི་མེད་ན་བསམ་བློ་བཏང་ཡ་ལ་དཔྱད་གཞི་དེ་རུ་བཞག་པ་འདི་ནི་དཔྱོད་པ་དང་དཔྱད་གཞི་ལ་བཞག་ནས། ད་མདོར་ན་ཡང་རེད། ཕར་ཕྱིན་རང་ཁ་ལ་བརྟེན་ནས་ཁོ་རང་གི་ཁོ་ལ་རྒྱུ་མཚན་མཚུངས་པའི་སྒོ་ནས་ཁྱད་པར་དེ་འགྲིག་མི་འདུག་ཟེར། ཕར་ཕྱིན་རང་ཁ་ལ་བརྟེན་ནས་ཚོགས་སྦྱོར་དྲོད་ཟིན་པ་དེ་ཟེར། ད་ཁོ་གི་ཕར་ཕྱིན་རང་ཁ་ལ་བརྟེན་ནས་ཚོགས་སྦྱོར་དྲོད་ཟིན་པ་དེ་གོ་ཆོད་ཀྱི་ཡོད་མ་རེད། ཁོ་རང་ལ་ག་རེ་ཟེར་ན་ཡང་བསྐྱར་བླ་མེད་ཀྱི་ཚོགས་ལམ་ལ་སྦྱོར་ལམ་ལ་ཞུགས་དགོས་ཟེར་བ་རེད། དེ་ནས་ཕར་ཕྱིན་རང་ཁ་ལ་བརྟེན་ནས་ག་སོ་རེད། ས་དང་པོ་ཐོབ་པ་ལ་སོགས་པ་དེ་གོ་ཆོད། ཨ་ནི་ཏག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 ་ཕར་ཕྱིན་ཐེག་པའི་ས་དང་པོ་ཡིན་ན་སྔགས་ཀྱི་ས་གཉིས་པ་ནས་ཞུགས་ཆོག་གོ་ཆོད་པ་ཡིན་དུས། ཨ་ནི་ཕར་ཕྱིན་ཐེག་པའི་ས་གཉིས་པ་ཐོབ་ཚར་བ་ཡིན་ན་བླ་མེད་ཞུགས་དུས་ཨ་ནི་བླ་མེད་ཀྱི་ས་གསུམ་པ་ནས་ཞུགས་པ་རེད། ག་རེ་ཁོ་གོ་ཆོད་སོང་རེད་ཟེར། དེ་འདྲའི་ཁྱད་པར་འགྲིག་མི་འདུག་ཟེར་བ་རེད། བྱས་ཙང་འདི་དེ་ཕར་ཕྱིན་རང་ཁ་ལ་བརྟེན་ནས་ཚོགས་སྦྱོར་དྲོད་ཟིན་པ་དེ་གོ་མི་ཆོད་ལ་ཟེར། ད་དེ་ས་ཡི་གོ་མི་ཆོད། གོ་མི་ཆོད་ལ་ཟེར་མ་ཁྱུག་མི་བྱེད་རྒྱབ། གོ་མི་ཆོད་ག་རེ་ཟེར་ན་བླ་མེད་ཀྱི་ཚོགས་ལམ་དང་སྦྱོར་ལམ་ངེས་པར་རིམ་བཞིན་ཐོབ་དགོས་ཁས་བླངས། ཨ་ནི་ས་དང་པོ་སོགས་དྲོད་ཟིན་པ་དེ་བླ་མེད་ཀྱི་ས་དང་པོར་གོ་ཆོད་པའི་ཁྱད་པར་བྱས་ནས་ཨ་ནི་ཕར་ཕྱིན་ཐེག་པའི་ས་10་པ་ཐོབ་ཚར་བ་ཡིན་ན་ལམ་སང་ས་11་པ་ལ་ཞུགས་ཆོག་པ་ཁྱེད་རང་ལབ་པ་རེད་བ། དེ་ནི་གོ་ཆོད་པའི་ཁྱད་པར་གྱིས་རྩ་ནས་མི་འཐད་པར་ཐལ། ཕར་ཕྱིན་རང་གང་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཚོགས་སྦྱོར་དྲོད་ཟིན་པ་དེ་སླར་བླ་མེད་ཀྱི་ལམ་དུ་ཞུགས་ན་དེ་མ་ཐག་གི་ས་དང་པོ་ཞུགས་ཆོག་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ཆགས་འདུག་ཟེར། ཕར་ཕྱིན་རང་གང་ལ་བརྟེན་ནས་ཕར་ཕྱིན་རང་གང་ལ་བརྟེན་ནས་ཚོགས་སྦྱོར་དྲོད་ཚོགས་ལམ་དང་སྦྱོར་ལམ་ཐོབ་ཚར་བ་ཡིན་ན། དེ་ནས་ཐོབ་ཚར་བ་ཅིག་བྱས་ད། འདི་དེ་འདྲའི་ཁྱད་པར་འགྲིག་གི་མ་རེད་ཟེར་ནས་ས་ཆེན་གྱིས་དེ་འདྲ་གསུང་གི་མི་འདུག་ཟེར། ཁོས་ཀྱི་ཁྱད་པར་ཁས་ལེན་པ་རེད། ག་རེ། ཕར་ཕྱིན་རང་གང་ལ་བརྟེན་ནས་ཚོགས་ལམ་དང་སྦྱོར་ལམ་ཐོབ་ཚར་བ་ཅིག་བླ་མེད་ལམ་དུ་ཞུགས་ན་དེ་གོ་ཆོད་ཀྱི་མ་རེད། ཡང་བསྐྱར་བླ་མེད་ཀྱི་ཚོགས་ལམ་སྦྱོར་ལམ་ཞུགས་དགོས་རེད་ཟེར་བ་རེད། ཨ་ནི། ཕར་ཕྱིན་རང་གང་ལ་བརྟེན་ནས་ས་10་པ་མན་ཆད་ཐོབ་ཚར་བ་ཡིན་ན་གོ་ཆོད་ཀྱི་རེད། ཨ་ནི་ཁ་ཐུག་དེ་ཞུགས་འཇུག་གི་རེད། འདི་འགྲིག་གི་མི་འདུག་ཟེར། ས་ཆེན་གྱིས་དེ་འདྲ་གསུང་གི་མི་འདུག་ཕར་ཕྱིན་རང་གང་ལ་བརྟེན་ནས་ཚོགས་ལམ་དང་སྦྱོར་ལམ་ཐོབ་ཚར་བ་ཅིག་བླ་མེད་ཀྱི་ལམ་ཞུགས་ན་ལམ་སང་ས་དང་པོ་ནས་ཞུགས་ཆོག་གི་རེད་གསུངས་འདུག་ཟེར་བ་རེད། མི་འཐད་པ་ལྟར་ཕར་ཕྱིན་རང་གང་དེ་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཚོགས་ལམ་དང་སྦྱོར་ལམ་ཐོབ་ཟིན་པ་དེ། ཕར་ཕྱིན་རང་གང་ཟེར་ཕར་ཕྱིན་ཁོ་ན་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཚོགས་ལམ་དང་སྦྱོར་ལམ་དྲོད་ཐོབ་ཟིན་པ་དེ། དེ་སླར་དེ་ནས་བླ་མེད་ལ་འཇུག་པ་ཡིན་ན། དེ་མ་ཐག་ཏུ་བླ་མེད་ཀྱི་ས་དང་པོ་ནས་ཞུགས་ཆོག་པ་ཡིན་པའི་ཕྱིར་ཏེ། ཐོབ་ཚར་བ་རེད། འདི་ཚོགས་ལམ་སྦྱོར་ལམ་ཐོབ་ཚར་བ་རེད། འཇུག་ཆོག་པ་ཡིན་ཏེ་ས་ཆེན་གྱི་ལམ་འཇུག་ལྡོག་གི་ཡིག་ཆུང་ལས་ཟེར་བ་རེད། ཁ་ཅིག་ནི་འཇིག་རྟེན་ལམ་མི་བྱེད་ཕ་རོལ་ཏུ་ཕྱིན་པའི་ལམ་བགྲོད་ནས་ཏེ་ཟེར་བ་རེད། ཨ་ནི་ཁ་ཅིག་ད་འདི་སྡོམ་ནས་འཇིག་རྟེན་པའི་ལམ་མི་བྱེད། ད་ཕ་རོལ་ཏུ་ཕྱིན་པའི་ལམ་བགྲོད་ནས་ཏེ། ལམ་ཞུགས་པ་ཁ་ཅིག་དེ་ནས་ཕར་ཕྱིན་ཐེག་པ་ཁོ་ནའི་ལམ་ལ་བརྟེན་ནས་ཚོགས་ལམ་དང་སྦྱོར་ལམ་ཐོབ་ཚར་བ་ཅིག་ཡོད་མཁན། དེ་ནས་དེ་རྡོ་རྗེ་ཐེག་པ་ལ་ཞུགས་འགྲོ་དུས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས་པ་ཡིན་ན་ད་ཁོ་ལམ་ག་ནས་ཞུགས་དགོས། ས་དང་པོ་ཡན་ཆད་རྡོ་རྗེ་ཐེག་པའི་ལམ་བགྲོད་པ་ཡང་ཡོད་ཟེར་ན། ཁ་ཐུག་ས་དང་པོ་ཡན་ཆད་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས་དེ་ནི་ས་དེ་དང་དེ་བགྲོད་པ་ཐོབ་པ་ཡང་ཡོད་ཅེས་གསུངས་པ་དེ་འཐད་པའི་ཕྱིར་ཟེར་བ། གཞན་དུ་ན་ས་དེ་འདྲ་ཡིན། གཞུང་གི་དགོངས་པ་དེ་འདྲ་ཡིན་པ་ལས་གཞན་དུ་མ་ཡིན་ན་ས་དང་པོ་ཡན་ཆད་ཞེས་པའི་ཚིག་ལ་ནུས་པ་མེད་པར་གྱུར་པ་ཆགས་སོང་བ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་བླ་མེད་ཀྱི་ས་དང་པོའི་སྔོན་དུ་བླ་མེད་ཀྱི་ཚོགས་སྦྱོར་གཉིས་ངེས་པར་དུ་ནུས་པ་མེད་ཆགས་རེད། ག་རེ་ཟེར་ན། བླ་མེད་ཀྱི་ས་དང་པོའི་སྔོན་དུ་བླ་མེད་ཀྱི་ཚོགས་སྦྱོར་ངེས་པར་འགྲོ་དགོས་པ་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། རྟགས་ཁས། དེ་ནས་གཟུ་བོར་གནས་པའི་བློས་དཔྱོད་ཅིག་ཟེར། དེ་ནི་དྲང་པོ་བྱས་ནས་བརྟག་དཔྱད་བྱས་ཤིག་ཟེར་བ་རེད། འོ་དེ་རེད། ད་མདོར་ན་ལུགས་སྲོལ་འདི་འདྲས་ཅིག་ཆགས་རེད་བ། ད་ལྟ་འདི་ཆགས་པ་རེད། དཔལ་ས་སྐྱ་པའི་རང་ལུགས་འདི་འདྲ་རེད། རང་ལུགས་ནི་ཚོགས་སྦྱོར་གཉིས་ཕ་རོལ་ཏུ་ཕྱིན་པའི་ལམ་གྱིས་བགྲོད་ཟེར་ན། ད་ཚོགས་ལམ་དང་སྦྱོར་ལམ་གཉིས་ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས་ཐོབ། དེ་མ་ཐག་ཏུ་དེ་ནས་བླ་མེད་ཀྱི་ལམ་ལ་ཞུགས་ཆོག་པ་ཡོད་རེད་ཟེར། ཞུགས་པ་དང་བླ་མེད་ཀྱི་ས་དང་པོ་ཐོབ་པ་དུས་མཉམ་ཟེར་བ་རེད། ད་དེ་རེད། ཚོགས་སྦྱོར་གཉིས་ཕ་རོལ་ཏུ་ཕྱིན་པའི་ལམ་ལ་བགྲོད་ཟེར་ན། ཚོགས་ལམ་དང་སྦྱོར་ལམ་གཉིས་ཕར་ཕྱིན་ཁོ་ནའི་ལམ་ལ་ཐོབ་ནས། དེ་ནས་དེ་མ་ཐག་ལམ་སང་བླ་མེད་ཀྱི་ལམ་དུ་ཞུགས་པ་དང་མཉམ་དུ་བླ་མེད་ཀྱི་ས་དང་པོ་ཐོབ་པ་དུས་མཉམ་རེད་ཟེར་བ། དུས་མཉམ། དུས་མཉམ་ཞེས། ད་དེ་ན་དེ་ལ་རྟགས་ཤིག་བརྒྱབ། དུས་མཉམ་ནས་ཟེར་ཏེ། ད་དུས་མཉམ་ཡིན་པ་ཡང་ན་འགྲེལ་པ་དང་རྒྱབ་ཆོག་གི་རེད་ཁོ་ལ། དེ་ནས་ས་དང་པོ་ཐོབ་པ་དུས་མཉམ་ཡིན་པ་ནི་དུས་མཉམ་ཞེས། ད་འདི་ལ་རྟགས་ཤིག་བརྒྱབ། ག་རེ་ཡིན་ན་རྟགས་ཅིག་བརྒྱབ། ཐོབ་པ་དུས་མཉམ་འདི་པ་མཚམས་བཅད། དེ་ནས་དེ་ཡན་ཆད་ཟེར། དེ་ཡན་ཆད་བླ་མེད་ཀྱི་ལམ་བགྲོད་དགོས་ཟེར། ད་ས་དང་པོ་དེ་ཡན་ཆད་བླ་མེད་ཀྱི་ལམ་གྱིས་བགྲོད་འགྲོ་བ་ཟེར། བླ་མེད་ཀྱི་ལམ་གྱིས་ཐོབ་དགོས་ཀྱི་རེད་ཟེར། ཡང་གང་ཟག་གི་རིགས་ཁ་ཅིག་དང་པོ་ས་དང་པོ་མན་ཆད་ཕ་རོལ་ཏུ་ལམ་གྱིས་བགྲོད་ཟེར་ན། ད་ད་ལྟ་དེ་ཕར་ཕྱིན་ཐེག་པའི་ཚོགས་སྦྱོར་ཁྱེར་བ། གང་ཟག་རིགས་ཁ་ཅིག་གང་ཟག་རིགས་ཁ་ཅིག་ས་དང་པོ་མན་ཆད་ཕ་རོལ་ཏུ་ཕྱིན་པའི་ལམ་གྱིས་བགྲོད་ཟེར། ཕར་ཕྱིན་ལམ་ལ་ཐོབ་ནས་ཨ་ནི་བགྲོད་ནས་དེ་ནི་ཁོ་སྔགས་ལ་འཇུག་འགྲོ་དུས་དེ་ནི་ས་གཉིས་པ་ནས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་འགྲོ་དགོས་པ་རེད་ཟེར། དེ་དུས་ད་གོ་ཆོད་ཀྱི་རེད་ད། ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་ས་དང་པོ་ཐོབ་པ་ཡིན་ན་ས་དང་པོ་གོ་ཆོད་པ་བརྩི་བ་རེད། ས་གཉིས་པའི་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཏེ། དེ་ནས་ས་གཉིས་པ་དེ་ཡན་ཆད་སྔགས་ཀྱིས་བགྲོད་ཟེར་ན། ཨ་ནི་ཕར་ཕྱིན་ཐེག་པའི་ལམ་གྱིས་མ་བགྲོད་ནས་སྔགས་ཀྱི་ཐེག་པའི་ལམ་གྱིས་བགྲོད་དགོས་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། ས་དྲུག་པ་མན་ཆད་ཕ་རོལ་ཕྱིན་པས་བགྲོད་ནས་ཏེ། ས་དྲུག་པ་མན་ཆད་ཕར་ཕྱིན་ཁོ་ནའི་ལམ་ལ་བརྟེན་ནས་ཐོབ་ཚར་བ་ཅིག་ཨ་ནི་ས་བདུན་པ་ནས་སྔགས་ལ་ཞུགས་ན། དེ་ནས་ས་བདུན་པ་དེ་ཡན་ཆད་སྔགས་ཀྱི་ལམ་གྱིས་བགྲོད་དགོས་ཀྱི་རེད་ཟེར་བ་རེད། ཁ་ཅིག་ས་10པ་མན་ཆད། ས་10པ་མན་ཆད་ཕ་རོལ་ཏུ་ཕྱིན་པས་བགྲོད་ནས་ཕར་ཕྱིན་ཐེག་པའི་ལམ་ཁོ་ན་ལ་བརྟེན་ནས་ཐོབ་ནས། ཨ་ནི་ས་11པ་ནས་སྔགས་ལ་ཞུགས་པ་དེ་འདྲ་ཡོད་རེད་ཟེར་བ་རེད། དེ་ནས་ས་11པ་དེ་ཡན་ཆད་ཨ་ནི་གསང་སྔགས་ལ་འབད་རྩོལ་ཆུང་ངུ། ད་དེ་ཡན་ཆད་གསང་སྔགས་འབད་རྩོལ་ཆུང་ངུ་གསང་སྔགས་ལ་ཅིག་འགྲེལ་པ་རྒྱབ་དུས་དགོས་ས་རེད། དེ་ནས་ད་དེ་ཡན་ཆད་ཟེར་ན་ས་11པ་དེ་ཡན་ཆད་ཨ་ནི་གསང་སྔགས་ལ་འབད་རྩོལ་ཆུང་ངུ་བྱས་པས་བཅུ་གསུམ་རྡོ་རྗེ་འཛིན་པའི་ས་ཐོབ་པར་གྱུར་པ་རྣམས་ཡོད་ལ་ཟེར་བ་རེད། ས་11པ་ནས་བླ་མེད་ལམ་ཁོ་ནའི་ཐོག་ད་སུ། དེ་ནི་ས་11པ་མན་ཆད་ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ཐོབ། ཕར་ཕྱིན་ཐེག་པ་ལ་ཡོད་མ་རེད་ད། ས་11མན་ཆད་ཐོབ་ཡས་ཀྱི་ད་གཉེན་པོ་འགྲོ་དེ་ཕར་ཕྱིན་ཐེག་པ་ལ་ཡོད་མ་རེད། བྱས་ཙང་ས་11པ། ས་11པ་ནས་བླ་མེད་ཀྱི་ལམ་ཁོ་ན། བླ་མེད་ཀྱི་ལམ་ཁོ་ན་ལས་དེ་ནི་ཐོབ་དགོས་པར་མ་གཏོགས་རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་ལ་ཡང་ཡོད་མ་རེད་ལ། ཕ་རོལ་ཏུ་ཕྱིན་པའི་ལམ་ཡང་ཡོད་མ་རེད་ཟེར་བ་རེད། ལམ་ཡོད་མ་རེད། ད་ས་11པ་ནས་11པ་ནས་ད་ས་11པ་ཐོབ། ས་11པ་ནས་དེ་ནས་ས་11པ་ཉམས་སུ་ལེན་པའི་ལམ། 12པ་ཉམས། 13པ་ཐོབ་པའི་ལམ་དེ་ཚོ་བླ་མེད་ཁོ་ན་ལ་མ་གཏོགས་རྒྱུད་སྡེ་འོག་མ་ཟེར་ན་ཕ་རོལ་ཏུ་ཕྱིན་པའི་ལམ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ས་11པ་ཡིན་ན་དེ་ནས་སྦས་པའི་ས་ཡིན་པས། ད་ས་11པ་ཟེར་དེ་སྦས་པའི་ས་ཟེར་ན་ཕར་ཕྱིན་ཐེག་པ་ལ་མ་གྲགས་པའི་ས་རེད་ཟེར་བ་རེད། དེ་སྦས་མ་སྦས་ཟེར་དེ་གྲགས་མ་གྲགས་རེད། ད་ཁོང་ཚོ་གི་ཕར་ཕྱིན་ཐེག་པ་གི་ས་10རྫོགས་པ་དང་། དེ་ནས་སངས་རྒྱས་པ་དུས་མཉམ་རེད། ཡང་ཐོབ་བྱ་ས་གཅིག་དེ་ནས་ཉམས་སུ་ལེན་པའི་ས་གཅིག་གྲགས་ཡོད་མ་རེད། ཅེས་ས་11པ་ཡིན་ན་སྦས་པའི་ས་ཡིན་དགོས་པའི་ཕྱིར་ཟེར་ན་ཕར་ཕྱིན་ཐེག་པ་ལ་མ་གྲགས་པའི་ས་རེད་ཟེར་བ་རེད། དེའང་ས་11པ་ནི་དོན་སྦས་ལ་མིང་མ་སྦས་པ་རེད་ཟེར་བ་རེད། བ་རེད། དེ་འདྲ་ཅིག་ད་འདི་ལ་ས་11པ་ཡིན་ན་སྦས་པའི་ས་ཡིན་དགོས་པའི་ཕྱིར་ཟེར། ད་དང་པོ་དེ་རེད། ས་11པ་ཡིན་ན་ཨ་ནི་ཕར་ཕྱིན་ཐེག་པ་ལ་མ་གྲགས་པའི་ས་ཡིན། མ་གྲགས་པའི་ས་རེད་ཟེར་བ་རེད། མ་གྲགས་པའི་ས་དེ་ཡང་གོ་རྒྱུ་གཉིས་ཡོད་རེད་ཟེར། དོན་མ་གྲགས་པ་དང་མིང་མ་གྲགས་པ་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་སྦས་མ་སྦས་ཟེར་དུས་དང་པོ་དེ་སྦས་པའི་ས་ཟེར་དུས་འགྲེལ་གཅིག་བཤད། དེ་རྗེས་ལ་དེའང་11པ་ནས་ཟེར་རྒྱས་བཤད་བྱས་པ་རེད། ད་ཡང་ན་དེ་ནས་ག་སོ་རེད། ས་11པ་ནི་སྦས་པའི་ས་ཡིན་དགོས། ཕར་ཕྱིན་ཐེག་པ་ལ་མ་གྲགས་པའི་ས་རེད་ཟེར་བ་རེད། དེ་ནས་ཕར་ཕྱིན་ཐེག་པ་ལ་མ་གྲགས་པའི་ས་ཟེར་བ་དེའང་ཨ་ནི་རྒྱས་བཤད་བྱས་པ་ཡིན་ན་ས་10པ་དེ་དོན་སྦས་པ་རེད། དོན་སྦས་པ་རེད། ག་རེ་ཟེར་ན། དོན་དག་སྦས་དོན་སྦས་རེད་ཟེར་ན་དོན་མ་གྲགས་པ་རེད། ས་10པ་ཟེར་མ་ས་11པ་དེ་སངས་རྒྱས་ཀྱི་ས་མ་ཡིན་པ། སངས་རྒྱས་ཀྱི་ས་མ་ཡིན་པ། དེ་ནས་སློབ་པའི་ལམ་གྱི་ས་ཡིན་པའི་དོན་དག་དེ་ཕར་ཕྱིན་ཐེག་པ་ལ་མ་གྲགས་པ་རེད། སྦས་པ་རེད། མིང་མ་སྦས་ཟེར་ན། ས་11པ་ཟེར་ནས་མིང་དེ་ཕར་ཕྱིན་ཐེག་པ་ལ་མ་གྲགས་པ་མ་རེད། གྲགས་བསྡད་པ་རེད་ཟེར་བ་རེད། ཨ་ནི་12པ། ས་12པ་ནི་མིང་དོན་གཉིས་ཀ་སྦས་པའི་ས་དང་ཟེར་ན། ད་ས་12པ་དེ་ཕར་ཕྱིན་ཐེག་པ་ལ་ས་12པ་ཟེར་མིང་ཡང་གྲགས་ཡོད་མ་རེད་ལ། ས་12པ་ཟེར་བའི་དོན་ཡང་གྲགས་ཡོད་མ་རེད་ཟེར་བ་རེད། ད་ས་13པ། མིང་སྦས་ལ་དོན་མ་སྦས་ཟེར་ན། ད་ས་13པ་དེ་མིང་སྦས་རེད། མིང་མ་གྲགས། ས་13པ་ཟེར་ནས་མིང་མ་གྲགས་པ་རེད། དོན་མ་སྦས་པའི་ས་ཟེར་ན་ག་རེ་ཟེར་ན། ས་11པ་དེ་ལ་དེ་ནས་11པ་དེ་ལ་དེ་ཟེར་བ་རེད། ཁོ་ཟེར་ན་དེ་ནས་ས་11པ་དེ་ག་རེ་ཟེར་བ་རེད་ཟེར་ན། དེ་ནས། ས་11པ་དེ་ལ་ཕར་ཕྱིན་ཐེག་པ་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། དེ་ནས་རྫོགས་པའི་སངས་རྒྱས་ཟེར་བ་ཞིག་རེད། འདི་མིང་འདི་དོན་དག་མ་གྲགས་པ། གྲགས་བསྡད་ཡོད་རེད། མ་གྲགས་པ་དེ་ནས་མ་རེད། གྲགས་བསྡད་ཡོད་རེད་ཟེར་བ། འདི་སྐབས་ལ་13པ་དེ་ལ་མིང་མ་གྲགས་པ་རེད། ས་13པ་ཟེར་ནས་དོན་གྲགས་བསྡད་ཡོད་རེད། ག་རེ་ཟེར་ན། ག་སོ་ན། སངས་རྒྱས་ཟེར་བ་དེ་ལ་ཡོན་ཏན་ཀུན་ལྡན་དང་སྐྱོན་ཀུན་ཟད་ཅིག་ལ་གོ་དགོས་རེད། དེ་ཁོ་ཚོས་ཧ་གོ་གི་རེད། སངས་རྒྱས་ཟེར་མཁན་ཅིག་ཡོན་ཏན་ཀུན་ལྡན་ཡིན་པ། སྐྱོན་ཀུན་ཟད་ཡིན་པ། དེ་ནས་ཐོབ་བྱ་མཐར་ཐུག་ཐོབ་ཟེར་བ་ཅིག་དེ་དོན་དག་དེ་ནས་སྦས་ཡོད་མ་རེད། དོན་དག་མ་གྲགས་པ་མ་རེད། གྲགས་བསྡད་ཡོད་རེད་ཟེར། བྱས་ཙང་སྦས་པའི་ས་གསུམ། མདོར་ན་དེ་ནས་11 12 13ལ་སྦས་པའི་ས་གསུམ། སྦས་པ་ས་གསུམ་མ་རེད། སྦས་པའི་ས་འབྲེལ་སྒྲ་ཡོད་རེད། སྦས་པའི་ས་གསུམ་ཞེས་བྱ་ཞིང་ཟེར། མདོར་ན་འདིའི་སྐབས་སུ་སྦས་མ་སྦས་ནི་ཟེར་གྱེས་པོ་ཆེ་སོང་ན་རྒྱུག་ནི། འདིའི་སྐབས་སུ་སྦས་མ་སྦས་ཟེར་བ་ནི་ཕར་ཕྱིན་ཕ་རོལ་ཏུ་ཕྱིན་པ་ལ་གྲགས་མ་གྲགས་ཡིན། དེ་ལ་གསུངས་འདུག་ཨ་ནི་ཕར་ཕྱིན་སྦས་མ་སྦས་ཟེར་ཏེ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་གྲགས་མ་གྲགས་པའི་དོན་དག་ཡིན་ཟེར་བ་རེད། དེ་སྐད་དུ་རྣམ་བཤད་གསུང་རབ་དགོངས་གསལ་ལས། ས་ལྷག་མ་གསུམ་ནི་ཀུན་མཁྱེན་གྱི་རྣམ་བཤད་རེད། ས་ལྷག་མ་གསུམ་ནི་རྡོ་རྗེ་ཐེག་པའི་ལམ་ཁོ་ནས་བགྲོད་པར་བྱ་བ་ཡིན་པ་ལས་ཕ་རོལ་ཏུ་ཕྱིན་པའི་ལམ་གྱིས་བགྲོད་མི་ནུས་སོ་ཟེར་བ་རེད། དེ་ནས་ས་ལྷག་མ་11པ 12པ 13པ་གསུམ་ནི་རྡོ་རྗེ་ཐེག་པའི་ལམ་ཁོ་ནས་བགྲོད་པར་བྱ་བ། ལམ་ཁོ་ནས་ཐོབ་པར་བྱ་བ་ཡིན་པ་ལས། ཨ་ནི་ཕ་རོལ་ཏུ་ཕྱིན་པའི་ལམ་གྱིས་བགྲོད་མི་ནུས་སོ། ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས་ཐོབ་ཐུབ་པའི་སྐོར་ཡོད་མ་རེད། ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་ལ་ལམ་དེ་ཡོད་མ་རེད་ཟེར་བ་ཞེས་གསུངས་པའི་ཕྱིར། དེ་ལ་ཁ་ཅིག་ཕར་ཕྱིན་རང་རྐང་ལ་བརྟེན་ནས་ས་བཅུ་བགྲོད་པ་ཡོད་པར་ཐལ་ཟེར། ད་དེ་རེད། ཁ་ཅིག་དེ་ལ་ཟེར་དུས་དེ་ལ་ཟེར་དུས་དེ་ནས། ཀུན་མཁྱེན་གསུངས། ས་ལྷག་མ་གསུམ་ནི་རྡོ་རྗེ་ཐེག་པའི་ལམ་ཁོ་ནས་བགྲོད་པར་བྱ་བ་ཡིན་པ་ལས། ཕ་རོལ་ཏུ་ཕྱིན་པའི་ལམ་གྱིས་བགྲོད་པར་མི་ནུས་སོ་ཞེས་རྣམ་བཤད་ལ་གསུངས་པ་དེ་ལ། ཨ་ནི་མཁས་པ་ཁ་ཅིག་དེ་འདྲ་ལབ་ཀྱི་འདུག་ཟེར་བ་ཡང་དེ་ལ་རྣམ་བཤད་དེ་ལ་གསུངས་པ་རེད། དེ་ས་སྐྱའི་མཁས་པ་ཅིག་རེད། ཕར་ཕྱིན་རང་རྐང་ལ་བརྟེན་ནས་ས་11པ་ཐོབ་པ་ཡོད་པར་ཐལ་ཟེར་བ། རང་རྐང་ཟེར་ན་ཁོ་ན་རེད། ཕར་ཕྱིན་ཁོ་ན་ལ་བརྟེན་ནས་ས་11པ་བགྲོད་པ་ཡོད། ཐོབ་པ་ཡོད་པར་ཐལ། ཕར་ཕྱིན་རང་རྐང་དེ་ལ་བརྟེན་ནས་ས་11པ་ཐོབ་པ་ཡོད་པའི་ཕྱིར་ཏེ། ས་11པ་དེ་ཕ་རོལ་ཕྱིན་པའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པའི་ཕྱིར་ཟེར། ཐོབ་པ་པ་མ་རེད། ཐོབ་བྱ་རེད། ད་འདི་ལྟར་ཚིག་ལ་བྲིས་པའི་རྩོད་པ་ཟེར་དེ་རེད། ད་དོན་དག་ལ་དེ་འདྲ་དེ་ང་ཚོ་ད་ག་རང་ལ་དགོས་ཏེ་ཁོ་ལ་བལྟས་ཚེ་ཚིག་འབྲི་བྱེད་ཡོང་གི་རེད། དེ་ནས་ཕར་ཕྱིན་རང་རྐང་ལ་བརྟེན་ནས་ས་11པ་བགྲོད་པ་ཡོད་པར་ཐལ། ཕར་ཕྱིན་རང་རྐང་དེ་ལ་བརྟེན་ནས་ས་11པ་ཐོབ་པ་ཡོད་པའི་ཕྱིར་ཏེ། ས་11པ་དེ་ཕ་རོལ་ཕྱིན་པའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པའི་ཕྱིར་ཟེར། པ་རེད། པ་ཆད་པ་རེད། པ་དེ་བ་ཆད་པ་རེད། བ་དེ་བྱ། ཅེས་ཐོབ་པ་ཟེར་ན་ཐོབ་བྱ་རེད། འདི་ལ་རྟགས་ཅིག་བརྒྱབ། དེ་ནི་མ་དཔེ་ལ་ལྟ། ས་11པ་དེ་ཕ་རོལ་ཕྱིན་པའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པའི་ཕྱིར་ཏེ། ས་11པ་དེ་ཕ་རོལ་ཕྱིན་པའི་ལུགས་ཀྱི་སངས་རྒྱས་ཡིན་པའི་ཕྱིར་ཏེ། ས་11དེ་ཕ་རོལ་ཕྱིན་ལུགས་ཀྱི་སངས་རྒྱས་མཚན་གཞི། སངས་རྒྱས་ཀྱི་མཚན་གཞི་དང་། ས་13པ་དེ་རྡོ་རྗེ་ཐེག་པའི་ལུགས་ཀྱི་སངས་རྒྱས་ཀྱི་མཚན་གཞི་ཡིན་པའི་ཁྱད་པར་འཐད་པའི་ཕྱིར་ཏེ། ཨ་ནི་རྗེ་བཙུན་གོང་མའི་གསུང་ལས་ཟེར། རྗེ་བཙུན་གོང་མའི་གསུང་ལས་ཟེར། གོང་མའི་ཟེར་གི་གུ་དེ་ཆད་སོང་རེད། གསུང་ལས་ཟེར་ས་དེ་ཐལ་བ་རེད། རྗེ་བཙུན་གོང་མའི་གསུང་ལས། མདོ་སྔགས་གཉིས་ཀྱི་མཚན་ཉིད་ལ་མཐུན་ཀྱང་། མདོ་སྔགས་གཉིས་ཀྱི་རྫོགས་པའི་སངས་རྒྱས་ཀྱི་མཚན་ཉིད་ལ་མཐུན་ཀྱང་ཟེར། མདོ་སྔགས་གཉིས་སངས་རྒྱས་ཀྱི་མཚན་ཉིད་གཅིག་རེད། མཚན་གཞི་མི་མཐུན་ཟེར་བ་རེད། མདོ་གི་ས་11པ་ལ་ལབ་ཀྱི་ཡོད་རེད། སྔགས་ཀྱི་ས་13པ་ལ་མཚན་གཞི་མི་མཐུན་ཟེར་བཤད་པ་དེ་ལ་གོ་དོན་ཅིག་འཇོག་རིགས་པའི་ཕྱིར་ཞེས་ཟེར་བྱུང་ན། ད་ལན་ཇི་ལྟར་བྱ། འདི་ལ་ལན་ག་འདྲ་སྤྲད་ཀྱི་ཡིན་པ་ཟེར་བ་རེད། ད་སྐབས་ཀྱི་མཐའ་དཔྱོད་རྩོམ་པ་པོ་ཁོ་རང་ལན་སྤྲད། རང་གི་གོ་ཚུལ་ནི་ང་རང་ལན་འདི་འདྲ་སྤྲད་ཀྱི་ཡིན། རེ་ཞིག་གོང་གི་ཐལ་བ་གཉིས་པ་དེར་ཁྱབ་པ་མེད་ཙམ་བྱས་ན་དེ་ནི་ལེགས་སམ་སྙམ་སྟེ་ཟེར་བ་རེད། ད་གོང་དུ་ཁྱབ་པ་མེད་ཙམ་ཟེར་ནས་གཅིག་ལ་རྟགས་ཅིག་རྒྱག་དགོས་ཡས་ཅིག་འདུག་དེ་ད་ཕྱིན་སོང་། གོང་དུ་རེ་ཞིག་དང་པོ་ཟེར་བ། རེ་ཞིག་དང་པོ་གོང་གི་ཐལ་བ་གཉིས་པ། གོང་གི་ཐལ་བ་གཉིས་པ་ག་རེ། དེ་ལ་བརྟེན་ནས་ས་11པ་ཐོབ་པ་ཡོད་པར་ཐལ། ས་11པ་དེ་ཕ་རོལ་ཏུ་ཕྱིན་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པའི་ཕྱིར། ཞེས་པ་དེར་ཁྱབ་པ་མེད་ཙམ་བྱས་ན་མ་ཁྱབ་ཟེར་ལན་སྤྲད་ན། ལན་སྤྲད་ཀྱི་ཡིན་གསུངས་པ་རེད། ག་རེ་ཟེར་ན། ས་11པ་དེ་ཕ་རོལ་ཕྱིན་པའི་ལུགས་ཀྱི་སངས་རྒྱས་ཡིན་པའི་གོ་དོན་དེ། ཕ་རོལ་ཏུ་ཕྱིན་པ་པའི་སངས་རྒྱས་སུ་བཤད་པའི་གོ་དོན་རེད་ཟེར། ཕ་རོལ་ཏུ་ཕྱིན་པའི་སངས་རྒྱས་སུ་འདོད་པའི་རྒྱུ་མཚན་གྱིས་རེད་དེ་རེད་ཟེར། དེ་བཞིན་དུ་ས་11པ་དེ་ཕ་རོལ་ཕྱིན་པའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པའི་ཚུལ་ཡང་ཨ་ནི་དེས་འགྲེ་ཟེར། དེས་འགྲེ་རིགས་པ་ད་ག་རང་རེད། ཕ་རོལ་ཏུ་ཕྱིན་པ་པའི་ཐོབ་བྱ་མཐར་ཐུག་བཤད་ཅིང་ཕ་རོལ་ཏུ་ཕྱིན་པ་པའི་ཐོབ་བྱ་མཐར་ཐུག་ཏུ་འདོད་པའི་རྒྱུ་མཚན་གྱིས་རེད། རྒྱུ་མཚན་ད་ག་རང་རེད་ཟེར་བ་རེད། གོང་དུ་བཤད་པ་ལས་གཞན་དུ་དེ་འདྲ་མ་ཡིན་ན། དེའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་ན། ཕར་ཕྱིན་ཐེག་པ་དེའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་ན། དེ་དང་དེ། དེ་དང་དེ། ད་འདི་ལ་དེ་དང་རང་རྐང་ལ་བརྟེན་ནས་ཟེར། ཨ་ནི། སངས་རྒྱས་དེ་དང་དེ། དེ་དང་དེ་ཟེར། ད་འདྲ་པོ་དེ་གཅིག་གསར་བ་ཡང་བཅུག་བྱས་ན་ཡག་པོ་ཡོད་རེད། དེ་ནས། དེ་བྱས་ལ་ད། དེ་གཞན་དུ་གོང་དུ་ད་ལྟ་དེ། མཐའ་དཔྱོད་རྩོམ་པའི་པཎ་ཆེན་ངག་དབང་ཆོས་ལན་སྤྲད་པ་ལས་གཞན་དུ་དེ་འདྲ་མ་ཡིན་ན། ཕར་ཕྱིན་ཐེག་པ་བ་དེའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་ན། ཨ་ནི། དེ་དང་དེ་ཐོབ་བྱ་དེ་དང་དེ། དེ་ཕར་ཕྱིན་རང་ག་ལ་བརྟེན་ནས་ཐོབ་དགོས་ན། ད། དེ་དང་དེའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་ན་ཟེར། ཕ་རོལ་ཏུ་ཕྱིན་པ་བ་དེའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་ན། དེ་ནི་ཐོབ་བྱ་དེ་དང་དེ་ཕར་ཕྱིན་རང་ག་ལ་བརྟེན་ནས་ཐོབ་དགོས་པ་ཡིན་ན། ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་གྱི་རྣམ་གཞག་བཤད་པའི་རྫོགས་པའི་སངས་རྒྱས་དེ་ཆོས་ཅན། ཨ་ནི་ཕ་རོལ་ཏུ་ཕྱིན་པ་རང་ག་ལ་ཐོབ་དགོས་པར་ཐལ། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པའི་ཕྱིར་ཁྱབ་པ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། འདི་ལྟ་དེ་གསལ་པོ་རེད། ད་རང་རེད། རྟགས་མ་གྲུབ་ཟེར་ན་ཟེར་དུས། དེ་ཕ་རོལ་ཏུ་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པ་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་རེད། ཆོས་ཅན་རང་ཆ། ཕ་རོལ་ཏུ་ཐེག་པ་ནས་བཤད་པའི་སྐུ་གསུམ་གྱི་རྣམ་གཞག་བཤད་པའི་རྫོགས་པའི་སངས་རྒྱས་དེ་ཆོས་ཅན། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐོབ་བྱ་མཐར་ཐུག་ཡིན་པ་དེར་ཐལ། ཕ་རོལ་ཏུ་ཕྱིན་པ་དེའི་ལུགས་ཀྱི་རྫོགས་པའི་སངས་རྒྱས་ཡིན་པའི་ཕྱིར་ཏེ། ཕ་རོལ་ཏུ་ཕྱིན་པ་དེ་ནས་བཤད་པའི་རྫོགས་པའི་སངས་རྒྱས་ཡིན་པའི་ཕྱིར་ཏེ། རྩོད་གཞི་ལ་བཞག་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ད་ཆོས་ཅན་རང་ཆ་རེད། ཕར་ཕྱིན་ཐེག་པ་ནས་བཤད་པའི་ཕར་ཕྱིན་ཐེག་པ་ནས་སྐུ་གསུམ་རྣམ་གཞག་བཤད་པའི་རྫོགས་པའི་སངས་རྒྱས་དེ་ཆོས་ཅན། ཕར་ཕྱིན་ཐེག་པ་རང་པ་ལ་ནི་ཐོབ་དགོས་པར་ཐལ་ཞེས་པའི་ཐལ་འགྱུར་ལ་འདོད། རྩ་བའི་ཐལ་འགྱུར་ལ་འདོད་ཟེར་བ་ཡིན་ན་ཨ་ནི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ཆོས་ཅན། ཆོས་ཅན་རང་ཆ། ཕར་ཕྱིན་ཐེག་པ་ནས་སྐུ་གསུམ་གྱི་རྣམ་གཞག་བཤད་པའི་རྫོགས་པའི་སངས་རྒྱས་དེ་ཆོས་ཅན། ཕར་ཕྱིན་ཐེག་པ་ཁོ་ན་ལ་བརྟེན་ནས་ཐོབ་དགོས་པར་ཐལ། ཕར་ཕྱིན་རང་ག་ལ་བརྟེན་ནས་ཐོབ་པར་འདོད་པའི་ཕྱིར། ཁྱབ་སྟེ་ཟེར་ན་ཕར་ཕྱིན་རང་ག་ལ་བརྟེན་ནས་ཐོབ་ན་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཐོབ་དགོས་པའི་ཁྱབ་པ་ཡོད་དེ། རང་གང་ཟེར་བ་དང་ཁོ་ན་ཟེར་བ་དོན་གཅིག་ཡིན་པའི་ཕྱིར་ཟེར་བ་རེད། འདོད་ན། དེ་ནས་ག་སོ་རེད། ཕར་ཕྱིན་ཁོ་ན་ལ་བརྟེན་ནས་ཐོབ་པར་ཐལ་ཟེར་བ་ཨ་ནི་འདོད་ཟེར་བ་ཡིན་ན། དེ་ཁོ་ན་ན་ད་ཆོས་ཅན་རང་ཆ་རེད། ཕར་ཕྱིན་ཐེག་པ་ནི་ཕར་ཕྱིན་ཐེག་སྐུ་གསུམ་གྱི་རྣམ་གཞག་བཤད་པའི་རྫོགས་པའི་སངས་རྒྱས་དེ་ཆོས་ཅན། ཕ་རོལ་ཏུ་ཕྱིན་པ་དེ་ཁོ་ན་ལ་བརྟེན་ནས་ཐོབ་པ་མ་ཡིན་པར་ཐལ། རྡོ་རྗེ་ཐེག་པའི་ལམ་ལ་ཐོབ་པ་ཡིན་པའི་ཕྱིར་ཏེ། ས་13པ་རྫོགས་པའི་སངས་རྒྱས་ཡིན་པའི་ཕྱིར་ཟེར་བས། གཏན་ཚིགས་གྲུབ་སྟེ། ས་13པ་ཐོབ་པའི་སངས་རྒྱས་ཡིན་པར་གཏན་ཚིགས་གྲུབ་སྟེ། ཨ་ནི་གསུང་རབ་དགོངས་གསལ་ལས་འདི་གསུངས་པ་ཀུན་མཁྱེན་གྱིས། འོ་ན་ཕར་ཕྱིན་ཐེག་པ་ནས་སྐུ་གསུམ་གྱི་རྣམ་གཞག་ཤེས་པའི་རྫོགས་པའི་སངས་རྒྱས་དེ། སློབ་ལམ་གྱི་གནས་སྐབས་ཡིན་ནམ། ས་13པ་ཐོབ་ཟིན་པའི་གང་ཟག་ཅིག་ཡིན་སྙམ་ན། དེ་ནི་13པ་ཐོབ་པ་ཡིན་ཀྱང་ཟེར། དེ་ནི་ཟེར་ནས་ད་ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་གྱི་རྣམ་གཞག་ཤེས་པའི་སངས་རྒྱས་དེ་ནི་ས་13པ་ཐོབ་ཟིན་པ་ཡིན་ན་ཡང་། ཕར་ཕྱིན་ཐེག་པ་དེ་ནི་ས་13པ་ཞེས་པའི་ཐ་སྙད་མ་གསུངས་མ་གྲགས། ག་རེ་ཟེར་ན། ས་11པ། ས་11པ། ས་11པ་ལ། ས་11པ་ལ་ཟེར། ད་འདི་ལ་ས་11པ་མ་རྫོགས་མ་རེད། ས་11པ་ལ་ཟེར་ན་མ་དེ་ཚབ་ལ་ལ་བརྒྱབ། ས་11པ་ལ་རྫོགས་པར་མ་རེད། རྫོགས་པའི་རེད། ཨ་ཁྱུག་ཡིན། ས་11པ་ལ་ཁ་ནི་ཕར་ཕྱིན་ཐེག་པའི་སྐབས་སུ་ཕར་ཕྱིན་ཐེག་པ་དེ་ནི་ས་13པ་ལ་སངས་རྒྱས་ཞེས་པའི་ཐ་སྙད་མ་གསུངས་མ་གྲགས་པ་ཡིན་ཏེ། ས་11པ་ལ་རྫོགས་པའི་སངས་རྒྱས་ཀྱི་རྣམ་བཤད་བྱེད་པའི་སྐབས་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ས་11པ། ས་11པ་ལ་ལ་བརྒྱབ། རྫོགས་པའི་ཟེར་ནས་ར་དེ་ཚབ་ལ་འབྲེལ་སྒྲ་བརྒྱབ་ནས་ས་11པ་ལ་རྫོགས་པའི་སངས་རྒྱས་ཀྱི་རྣམ་བཤད་བྱེད་པའི་སྐབས་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ད་ལྟ་དེ་མ་དཔེ་དེ་ཡོད་ར། དེ་ལ་ལྟ་རོགས་གྱིས། གལ་སྲིད་མ་དཔེ་ནང་འདི་ར་རང་ཡོད་པ་ཡིན་ན་ད་ལྟ་ང་ཚོ་དཔྱོད་བཤད་པ་དེ་དེ་ནས་དོན་མེད་ལ་མ་བཏང་བྱས། ཨ་ནི་དཔྱད་གཞི་ལ་བཞག་ནས་རྗེས་མ་གོ་བ་ལེན་ཡ་རེད། དེས་ན་ཕར་ཕྱིན་ཐེག་པ་སྐུ་གསུམ་དང་། ཕར་ཕྱིན་ཐེག་པར་སྐུ་གསུམ་དང་། སྐུ་བཞིའི་རྣམ་གཞག་ཤེས་པའི་སངས་རྒྱས་རྣམས་ཕར་ཕྱིན་ཐེག་པའི་དེའི་ལམ་རང་རྐང་ཁོ་ན་ལ་བརྟེན་ནས་ཐོབ་པ་མ་རེད་ཟེར། ཤེས་ཀྱི་རེད་དེ་ཐོབ་ཀྱི་མ་རེད་ཟེར་བ་རེད། དོན་དག་འདི་རེད་ད། དེ་ནས་སྐུ་གསུམ་རྫོགས། སྐུ་གསུམ་ཤེས་ཀྱི་རེད། ཕར་ཕྱིན་ཐེག་པའི་སྐབས་སུ་སྐུ་གསུམ་ཤེས་ཀྱི་རེད། སྐུ་གསུམ་དང་ཡེ་ཤེས་བཞི་ཤེས་ཀྱི་རེད་དེ། ཕར་ཕྱིན་ཐེག་པ་གི་སྐུ་གསུམ་ཡང་ཐོབ་ཐུབ་ཀྱི་མ་རེད་ལ། ཕར་ཕྱིན་ཐེག་པ་ཡེ་ཤེས་བཞི་ཡང་ཐོབ་ཐུབ་ཀྱི་མ་རེད་ཟེར། ཤེས་པ་དང་ཐོབ་པ་གཉིས་པོ་དེ་ཁ་ཁ་རེད་དེ་ཡོད་རེད་ཟེར། དེས་ན་ཕར་ཕྱིན་ཐེག་པར་སྐུ་གསུམ་དང་ཡེ་ཤེས་བཞིའི་རྣམ་བཤད་ཤེས་པའི་སངས་རྒྱས་རྣམས། དེའི་ལམ་ཟེར་ན་ཕར་ཕྱིན་ཐེག་པ་དེའི་ལམ་རང་རྐང་ཁོ་ན་ལ་བརྟེན་ནས་ཐོབ་པ་མ་ཡིན་ཏེ། དཔེར་ན་སེམས་ཙམ་པའི་གཞུང་མདོ་སྡེ་རྒྱན་ལྟ་བུ་ལ་སྐུ་བཞི་དང་ཡེ་ཤེས་བཞིའི་རྣམ་གཞག་ཤེས་ཀྱི་རེད། དེ་སེམས་ཙམ་པའི་ལམ་ལ་བརྟེན་ནས་ཐོབ་ཡས་སྐོར་ཡོད་མ་རེད། དེ་ནང་བཞིན་རེད་ཟེར་བ་རེད། ག་རེ་ཟེར་ན་དངོས་པོ་མེད་པའི་ལམ་ལ་བརྟེན་ནས་ཐར་པ་ཡང་ཐོབ་རྒྱུ་མེད་ན་དེ་ནི་རྫོགས་པའི་སངས་རྒྱས་དེ་ཐོབ་ཡ་མེད་མེད་པ་རེད་དེ་བ་རེད། ཡིན་ནའི་སེམས་ཙམ་པའི་དཔེར་ན་མངོན་རྟོགས་བྱམས་ཆོས་ལྔ་གི་ནང་ནས་མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་དབྱིངས་རྣམ་འབྱེད་གསུམ་དེ་སེམས་ཙམ་པའི་གཞུང་། དེ་ནི་ག་སོ་རེད། དེ་རེད་ག་སོ་རེད། དེ་ནས་རྒྱུད་བླ་མ་དང་མངོན་རྟོགས་རྒྱན་དེ་དབུ་མ་པའི་གཞུང་རེད། བྱས་ཙང་དེ་ནི་དེ་རེད། དེས་ན་སེམས་ཙམ་པའི་གཞུང་ལབ་པའི་རྒྱུ་མཚན་དེ་རེད། དཔེར་ན་སེམས་ཙམ་པའི་གཞུང་མདོ་སྡེ་རྒྱན་ནས་བཤད་པའི་སྐུ་གསུམ་དང་ཡེ་ཤེས་བཞིའི་རྣམ་གཞག་དེ། ད་སྐུ་གསུམ་ཧ་གོ་རེད། ཡེ་ཤེས་བཞི་ཧ་གོ་རྣམ་གཞག་དེ་སེམས་ཙམ་པ་རྣམས་ཀྱིས་ཟེར། ད་འགྲེལ་པ་རྒྱག་དུས་སེམས་ཙམ་པས་ཟེར་ན་སེམས་ཙམ་པ་རྣམས་ཀྱིས་ལམ་རང་རྐང་ཟེར་ན་སེམས་ཙམ་པའི་རང་ལམ་ཁོ་ན་ལ་བརྟེན་ནས་ཐོབ་པ་མ་ཡིན་པའི་ཕྱིར་ཏེ། སྐུ་གསུམ་དང་ཡེ་ཤེས་རྣམ་གཞག་དེ་དབུ་མའི་ལྟ་བ་ལ་བརྟེན་ནས་ཐོབ་དགོས་པའི་ཕྱིར་ཏེ། དེ་ཐོབ་དགོས་པ་ཡིན་ཏེ་ཟེར། ཐོབ་དགོས་པ་ཡིན་ཏེ། སྐུ་གསུམ་ཡེ་ཤེས་བཞིའི་རྣམ་གཞག་དེ་སངས་རྒྱས་མཚན་ཉིད་པ་རེད། སངས་རྒྱས་མཚན་ཉིད་པ་རེད། དེ་སངས་རྒྱས་མཚན་ཉིད་པ་རྟགས། སྐུ་གསུམ་ཡེ་ཤེས་བཞི་དེ་སངས་རྒྱས་མཚན་ཉིད་པ་རྟགས་མ་གྲུབ་ཟེར་ན། སྐུ་གསུམ། དེ་ནི་འོ་ན་སྐུ་གསུམ་ཡེ་ཤེས་བཞི་དེ་ཆོས་ཅན། སློབ་ལམ་གྱི་གནས་སྐབས་ཡིན་པར་ཐལ། དེ་ནས་སྐུ་གསུམ་ཡེ་ཤེས་བཞི་རྣམས། སྐུ་གསུམ་ཡེ་ཤེས་བཞི་དེ་སངས་རྒྱས་མཚན་ཉིད་པ་རྟགས་མ་གྲུབ་པ་དེའི་ཕྱིར་ཟེར་བས། དེ་ནས་སློབ་ལམ་གྱི་གནས་སྐབས་ཡིན་པར་ཐལ་འདོད་ཟེར་བ་ཡིན་ན། སྐུ་གསུམ་ཡེ་ཤེས་བཞི་དེ་ཆོས་ཅན། ས་11པ་དང་10པ་སོགས་གང་གི་གནས་སྐབས་ཡིན་ས་མཚམས་དྲིས་པ་རེད། དེ་ག་བ་རེད། ས་མཚམས་སྐད་ཆ་དྲིས་ཀྱི་ཡིན་ཟེར་བ་རེད། དེ་སྐད་དུ་ཁ་སྐོང་ལས། སྡོམ་གསུམ་ཁ་སྐོང་ལས་དེ་འདི་གསུངས་པ་རེད། གཞུང་འདིར་འབྲས་བུར་བཤད་པ་རྣམས། དེའི་ལམ་གྱིས་ཐོབ་དགོས་ན། སྔོན་མའི་གཞུང་ལས་གསུངས་པ་ཡི། འབྲས་བུའི་ས་མཚམས་གང་དུ་འཇོག་ཟེར། དེ་ནས་གཞུང་འདིར་གྱི་ཕར་ཕྱིན་ཐེག་པའི་གཞུང་འདིར་བཤད་པའི་འབྲས་བུ་རྣམས། ཕར་ཕྱིན་ཐེག་པའི་གཞུང་དེའི་ལམ་གྱིས་ཐོབ་དགོས་ཁས་ལེན་པ་ཡིན་ན། སྔོན་མའི་གཞུང་། སྔོན་མ་སེམས་ཙམ་པའི་གཞུང་ལས་གསུངས་པ་ཡི་འབྲས་བུའི་ས་མཚམས་སམ་འབྲས་བུའི་རྣམ་གཞག་རྣམས་གང་དུ་འཇོག་ཟེར་ན། ལམ་གང་དང་གང་ནས་ཐོབ་པ་རེད། དེ་ཤེས་དགོས་ཀྱི་རེད་ཅེས་གསུངས་སོ་ཟེར། ད་མཁས་པ་སྔ་མ་ཁ་ཅིག་འདིར་གསུངས་འདུག་ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་ཡེ་ཤེས་བཞི་དང་ལྡན་པའི་ས་དེ་རྡོ་རྗེ་ཐེག་པའི་ས་11པ་ཡིན་པས་སློབ་ལམ་གནས་སྐབས་ཡིན་ཞིང་ཟེར། འདི་ལ་ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་ཡེ་ཤེས་བཞི་དང་ལྡན་པའི་ས་དེ། ད་ནི་དེ་རེད་དམ་མ་རེད། ར་དེ་ཐེག་པ་རེད། ས་དེ། ཁ་ཅིག་ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་ཡེ་ཤེས་བཞི་དང་ལྡན་པའི་ས་དེ། རྡོ་རྗེ་ཐེག་པའི་ས་11ཡིན་པས། དེ་ནི་ས་10ཡིན་པས་ཁོ་སློབ་ལམ་གྱི་གནས་སྐབས་ཡིན་ཞིང་། ད་དུང་ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་ཡེ་ཤེས་ཤིག་ཐོབ་ཀྱང་། བླ་མེད་ཀྱི་ས་12པ་དང་ས་13པ་གྲོལ་དགོས་ཟེར་བ་ནི་མི་འཐད་ཟེར། དེ་ཁོ་ག་སོ་རེད། ཚིག་འབྲི་ཙམ་རེད་དེ་བ་རེད། ཚིག་འབྲི་ཙམ་ལ་བཤད་སོང་བ་རེད། ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་ཡེ་ཤེས་བཞི་དང་ལྡན་པའི་ས་དེ། རྡོ་རྗེ་ཐེག་པའི་ས་11པ་རྩ་ནས་མ་རེད། རྡོ་རྗེ་ས་13པ་རེད། ཡིན་ན་ཁོ་ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་ཡེ་ཤེས་བཞི་དང་ལྡན་མཁན་གྱི་ས་དེ། དེ་ནས་ས་11པ་ཡིན། ད་དེ་སློབ་ལམ་གནས་སྐབས་ཡིན། ད་དུང་དེ་ནས་དེ་ཁོ་ཕར་ཕྱིན་ཐེག་པའི་སྐུ་གསུམ་ཐོབ་པ་ཡིན་ན་ཡང་བླ་མེད་ཀྱི་ས་12པ་དང་13པ་ཐོབ་དགོས་ཡོད་ཟེར་སྐད་ཆ་བཤད་པ་རེད། ང་ཚོ་མཚན་ཉིད་གཅིག་རེད། དོན་གཅིག་རེད། མཚན་ཉིད་གཅིག་རེད་དེ། མིང་ད་མཐུན་གྱི་ཡོད་མ་རེད། མཚན་གཞི་མཐུན་གྱི་ཡོད་མ་རེད། མཛུབ་ཚོ་འདི་རེད། འདིར་ག་རེ་ཟེར་ན། 11པ་དེ་རྫོགས་པའི་སངས་རྒྱས་ས་རང་རེད་དེ་བ་རེད། དེ་འདི་ཡང་འགྱུར་བླ་མེད་ཀྱི་ས་12པ་13པ་ལ་འགྲོ་དགོས་ཡོད་མ་རེད། རེད་དེ། ཡིན་ནའི་ཁོ་མཚན་གཞི་ཁག་རེད་དེ་བ་རེད། བྱས་ཙང་། ཕར་ཕྱིན་ཐེག་པ་ནས་བཤད་པའི་སྐུ་གསུམ་ཡེ་ཤེས་བཞི་དང་ལྡན་པའི་ས་དེ་རྡོ་རྗེ་ཐེག་པའི་ས་11ཡིན་པས་སློབ་ལམ་གྱི་གནས་སྐབས་ཡིན། ད་ཁོ་སློབ་ལམ་གྱི་གནས་སྐབས་ཡིན་ཟེར་བ་རེད། ད་མི་སློབ་ལམ་མིན། ད་དུང་ཕ་རོལ་ཏུ་ཕྱིན་པ་དེ་ནས་བཤད་པའི་སྐུ་གསུམ་ཡེ་ཤེས་ཁོས་ཐོབ་པ་ཡིན་ན་ཡང་། ད་དུང་བླ་མེད་ཀྱི་ས་12པ་དང་13ཐོབ་གྲོལ་དགོས་ཐོབ་དགོས་ཞེས་ཟེར་བ་མི་བདེ་ཟེར། དེ་ལྟར་ཟེར་བའི་འཁྲུལ་གཞི་ཡང་། ནི། ཁོ་གིས་དེ་ལྟར་ཟེར་བའི་འཁྲུལ་གཞི་ཡང་ཁོ་རང་སྐད་ཆ་ད་ལྟ་དེ་མཁས་པ་དེ་གིས་མཁས་པ་སྔ་མ་དེ་གིས་དེ་ལྟར་ཟེར་དགོས་པའི་འཁྲུལ་གཞི་ག་རེ་བྱས་པ་རེད། འཁྲུལ་གཞི་ཡང་ཕ་རོལ་ཏུ་ཕྱིན་པ་ལ་སངས་རྒྱས། ཕ་རོལ་ཏུ་ཕྱིན་པ་ལ་སངས་རྒྱས། སངས་རྒྱས་པའི་མཚན་གཞི་སངས་རྒྱས་ཀྱིས་ཟེར་འདྲ་དགོས་རེད། དེ་ལ་མ་དཔེ་ད་ང་ཚོ་འགྲེལ་པ་གྱི་དེ་ཀྱིས་རང་རེད། ཕ་རོལ་དེ་ཁོའི་འཁྲུལ་གཞི་ག་བ་འཁྲུལ་སོང་བ་རེད། ཁོའི་སྐད་ཆ་དེ་ནོར་འཁྲུལ་རེད། ནོར་འཁྲུལ་ལ་འཁྲུལ་གཞི་ཅིག་དགོས་ཀྱི་རེད་བ། དེ་ནོར་འཁྲུལ་གཞི་ཅིག་དགོས་རེད། དཔེར་ན། དེ་ནས་ག་སོ། ཐག་ཁྲ་ལ་སྦྲུལ་དུ་འཁྲུལ་འགྲོ་དུས་སྒང་ལ་བློ་དེ་འཁྲུལ་སོང་བ་དེ་འཁྲུལ་གཞི་དེ་ཐག་པ་ཁྲ་བོ་དེ་རེད། དཔེ་དེ་ཁོའི་སྐད་ཆ་ད་ལྟ་བཤད་དེ་འཁྲུལ་པ་རེད་དེ། འཁྲུལ་གཞི་ག་རེད། འཁྲུལ་གཞི་འདི་རེད་ཟེར། ཕ་རོལ་ཏུ་ཕྱིན་པ་ལ་སངས་རྒྱས་ཀྱི་མཚན་གཞི་ས་11པ་ལ་བཤད་པ་དང་འཁྲུལ་ནས། འདི་དང་འཁྲུལ་ནས། འདི་དང་འཁྲུལ་ནས་དེ་ནས་སྐད་ཆ་དེ་ད་ལྟ་བྱུང་བ་འདི་དང་འཁྲུལ། ཕ་རོལ་ཏུ་ཕྱིན་པ་ལ་སངས་རྒྱས་ཀྱི་མཚན་གཞི་ས་11པ་ལ་བཤད་པ་ལ་འཁྲུལ་ནས། ཕར་ཕྱིན་ཐེག་པ་ནས་བཤད་པའི་ས་བཅུའི་གྲངས་11པ་དང་། དེ་ནས་བཤད་པའི་སངས་རྒྱས་ཀྱི། སངས་རྒྱས་ཀྱི་ས་ཡི་ཟེར་དང་། སངས་རྒྱས་ཀྱི་མཚན་གཞི་ལབ་ན། ས་དེ་ལ་རྟགས་ཤིག་བརྒྱབ་ན་འགྲིག་ས་རེད། སངས་རྒྱས་ཀྱི་དེ་ནས་བཤད་པའི་སངས་རྒྱས་ཀྱི་མཚན་གཞི་གཉིས། ད་ཕར་ཕྱིན་ཐེག་པ་ནས་བཤད་པའི་སའི་གྲངས་11པ་དང་། དེ་ནས་བཤད་པའི་སངས་རྒྱས་ཀྱི་མཚན་གཞི་གཉིས་གཅིག་ཏུ་ནོར་བ་ཁོ་ནར་ཟད་པས་གཅིག་ཏུ་ནོར་སོང་བ་རེད་ཟེར་བ་རེད། གཅིག་ཏུ་ནོར། ད་ཕར་ཕྱིན་ཐེག་པ་དེ་ནས་ཕར་ཕྱིན་ཐེག་པ་ནས་བཤད་པའི་སའི་གྲངས་11དང་11པ་དང་། དེ་ནས་བཤད་པའི་སངས་རྒྱས་ཀྱི་མཚན་གཞི་ས་དེ་རྟགས་ཀྱང་སངས་རྒྱས་མཚན་གཞི་གཅིག་ཏུ་ནོར་བ། ནོར་པ་མ་རེད། ནོར་བ། བ་བརྒྱབ་ནས་ནོར་བ་ཁོ་ནར་ནོར་བ་ཙམ་རེད་འདུག་ཟེར། ཨ་ནི་མ་ནོར་བའི་རྣམ་གཞག་ག་རེ་ཟེར། མ་ནོར་བ་ནི་ཨ་ནི་བྱེ་བྲག་སྨྲའི་གཞུང་ལུགས་ནས་བཤད་པའི་སངས་རྒྱས་ནས་བཟུང་ནས་ཟེར་བ་རེད། ད་མ་ནོར་བའི་རྣམ་གཞག་རེད། བྱེ་བྲག་སྨྲ་བའི་གཞུང་ལུགས་ནས་སངས་རྒྱས་བཤད་ཀྱི་རེད། བྱེ་བྲག་སྨྲ་བའི་གཞུང་ལུགས་ནས་བཤད་པའི་སངས་རྒྱས་ནས་བཟུང་སྟེ། རྣལ་འབྱོར་བླ་ན་མེད་པའི། བླ་ན་མེད་པ་ནས་བཤད་པའི་སངས་རྒྱས་བར་ཐམས་ཅད་གདུལ་བྱ་སོ་སོའི་ངོ་བོར། གདུལ་བྱ་སོ་སོའི་ངོ་ལ་ཞེས་པའི་དོན་དག་རེད། གདུལ་བྱ་སོ་སོའི་ངོ་ལ་ཡོན་ཏན་གྱི་ལྡོག་ཆ་བཤད་ཚུལ་ཐ་དད་ཐ་དད་མ་འདྲ་བ་མ་འདྲ་བ་མ་གཏོགས། སངས་རྒྱས་ཀྱི་མཛད་པར་ཐམས་ཅད་སངས་རྒྱས་ཀྱི་མཛད་པ་ཡིན་པ་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། ཨ་ནི་བྱེ་བྲག་སྨྲ་བ་ནས་བཟུང་ནས་བླ་མེད་ཀྱི་བར་ཐམས་ཅད་ཀྱི་སངས་རྒྱས་ཀྱི་སྤངས་རྟོགས། བྱེ་བྲག་སྨྲ་བ་ནས་བཟུང་བླ་མེད་བར་སངས་རྒྱས་ཐམས་ཅད་ཀྱི་སྤངས་རྟོགས། སངས་རྒྱས་ཐམས་ཅད་སྤངས་རྟོགས་མཐར་ཐུག་བརྙེས་པ་ཞིག་ལ་ཨ་ནི་རྫོགས་པའི་སངས་རྒྱས་ཟེར་འཇོག་པ་མཐུན་གྱི་ཡོད་རེད་ཟེར། འདི་ལ་མཐུན་ནས་ཨ་ནི་ཚུལ་གསུམ་སྒྲོན་མེ་ནས་དོན་གཅིག་ན་ཡང་མ་རྨོངས་དང་ཟེར་ན། ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་དང་། ཨ་ནི་ག་སོ་རེད། གསང་སྔགས་ནས་བཤད་པའི་སངས་རྒྱས་དེ་ཚོ་དོན་དག་གཅིག་པ་གཅིག་རྐྱང་རེད་ཞེས་གསུངས་པ་རེད། ཟེར་གསུངས་པ་རེད་ཟེར་གསུངས་པ་དང་། དེ་བཞིན་དུ་སྡོམ་གསུམ་ཁ་སྐོང་ལས། བྱེ་བྲག་སྨྲ་བའི་གཞུང་ལུགས་ནས་རྣལ་འབྱོར་ཆེན་པོའི་རྒྱུད་སྡེ་འབྲས་བུའི་རྣམ་གཞག་གང་བཤད་རྣམས་རང་རང་གདུལ་བྱའི་བློ་ཉིད་ལ་འཚམས་པའི་ཡོན་ཏན་ལྡོག་པ་ཉིད་སྨོས་པའི་ཁྱད་པར་མ་གཏོགས་པ། མཐར་ཐུག་འབྲས་བུར་ཁྱད་པར་མེད་ཟེར་བ་རེད། བྱས་ཙང་ད་འདི། བྱེ་བྲག་སྨྲ་བའི་གཞུང་ལུགས་ནས་བཟུང་ནས། བྱེ་བྲག་སྨྲ་བའི་གཞུང་ནས་བཟུང་ནས་རྣལ་འབྱོར་ཆེན་པོ་བླ་ན་མེད་རྒྱུད་སྡེའི་བར་དུ། ཨ་ནི་སངས་རྒྱས་འབྲས་བུའི་རྣམ་གཞག་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་སྐོར་མང་པོ་བཤད་ཡོད་རེད། གང་བཤད་པ་རྣམས་གདུལ་བྱ་རང་རང་གི་བློ་ཉིད་ལ་འཚམས་པ་དང་གདུལ་བྱ་རང་རང་གི་བློ་དང་བསྟུན་པའི་སྒོ་ནས་སངས་རྒྱས་ཡོན་ཏན་གྱི་ལྡོག་པ་ཉིད་སྨོས་པ་གསུངས་པའི་ཁྱད་པར་ཙམ་མ་གཏོགས་པ། ཨ་ནི་མཚན་གཞིའི་སྟེང་ནས་མཐར་ཐུག་འབྲས་བུར་ཁྱད་པར་མེད། མཚན་གཞིའི་སྟེང་ནས་ཐམས་ཅད་རྫོགས་པའི་སངས་རྒྱས་ཡིན་པ་ལ་ཁྱད་པར་ཡོད་མ་རེད་ཅེས་དང་། དེ་ནི་མདོར་ན་ཉན་ཐོས་ཐེག་པ་ནས་སངས་རྒྱས་བླ་ན་མེད་པའི་བར་འབྲས་བུ་དོན་གཅིག་བཤད་པའི་ཚུལ་ཐ་དད་སྤྲོ་བ་སྐྱེད་ཕྱིར་ཡིན། མདོར་བསྡུ་ན་ཉན་ཐོས་ཐེག་པ་ནས་སངས་རྒྱས་བླ་ན་མེད་པའི་བར་དུ་འབྲས་བུ་དོན་གཅིག་སངས་རྒྱས་ཀྱི་མཚན་ཉིད་གཅིག་རེད་ཤེས་གཅིག་སངས་རྒྱས་ཡོན་ཏན་བཤད་པའི་ཚུལ་རྣམས་དེ་ནི་གདུལ་བྱ་ཐ་དད་བྱུང་བ་ནི་གདུལ་བྱ་དེ་དང་དེའི་ངོ་ན་སྤྲོ་བ་སྐྱེད་པའི་ཆེད་དུ་གསུངས་པ་ཡིན་ནོ་ཞེས་སྡོམ་གསུམ་ཁ་སྐོང་ལས་གསུངས་སོ་གསུངས། དེས་ན་གཞུང་ལུགས་སོ་སོ་ནས་བཤད་གོང་དུ་རྒྱ་ཆེར་བསྟན་པ་དེ་ལྟར་གཞུང་ལུགས་སོ་སོ་ནས་བཤད་པའི་སངས་རྒྱས་རྣམས་སངས་རྒྱས་མཚན་ཉིད་པར་ཁས་བླངས་པ་ལ་དོགས་པ་འདི་བྱུང་སྟེ་ཟེར་བ་རེད། ད་དེ་བྱེ་བྲག་སྨྲ་བའི་གཞུང་ནས་བཤད་པའི་སངས་རྒྱས་དེ་སངས་རྒྱས་མཚན་ཉིད་པར། མདོ་སྡེ་པའི་གཞུང་ནས་བཤད་པའི་སངས་རྒྱས་དེ་སངས་རྒྱས་མཚན་ཉིད་པ། དེ་ནས་སེམས་ཙམ་པའི་གཞུང་ནས་བཤད་པའི་སངས་རྒྱས་དེ་སངས་རྒྱས་མཚན་ཉིད་པ། དེ་ལ་སོགས་པ་རེད། ཨ་ནི་གཞུང་ལུགས་སོ་སོ་ནས་བཤད་པའི་སངས་རྒྱས་རྣམས་སངས་རྒྱས་མཚན་ཉིད་པར་ཁས་བླངས་པ་ལ་དོགས་པ་འདི་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་བ་རེད། ས་11་པ་དེ་སངས་རྒྱས་སའི་མཚན་ཉིད་ཡིན་པར་ཐལ་ཟེར། ད་དེ་དོགས་པ་འདི་རེད། ས་11་པ་དེ་སངས་རྒྱས་ཀྱི་ས་མཚན་ཉིད་པ་ཡིན་པ་དང་འདི་རེད། ནས་ད་ག་ཟེར་ན། ས་11་པ་དེ་ཆོས་ཅན་རེད། ས་11་པ་དེ་ཆོས་ཅན། ཁྱོད་སངས་རྒྱས་ཀྱི་ས་མཚན་ཉིད་པ་ཡིན་པར་ཐལ། ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་དེ་སངས་རྒྱས་མཚན་ཉིད་པ་ཡིན་པ་གང་ཞིག་དེ་ནས་ས་11་པ་དེ་ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་ཡིན་པའི་ཕྱིར། རྟགས། ཟུར་དང་པོ་ཁས། ཁྱེད་རང་ཁས་ལེན་པར་རྙོག་དྲ་མེད་ཟེར་བ་རེད། ད་དོགས་པ་འདི་རེད། གཉིས་པ་མ་གྲུབ་ན་ས་11་པ་དེ་ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་ཡིན་པའི་ཕྱིར་ཟེར་མ་གྲུབ་ཟེར་བ་ཡིན་ན་ཨ་ནི་ཆོས་ཅན་རང་འཇགས་ཤེས་དགོས་རེད། ད་ཆོས་ཅན་ག་རེ། ས་11་པ་དེ་ཆོས་ཅན། ས་11་པ་དེ་ཆོས་ཅན། ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་ཡིན་པ་དེར་ཐལ། ས་11་པ་དེ་ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་སུ་བཤད་པའི་ཕྱིར་ཏེ། ས་11་པ་དེ་ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་མཚན་གཞིར་འདོད་པའི་ཕྱིར་ཏེ། ཨ་ནི་མདོ་སྔགས་གཉིས་སངས་རྒྱས་ཀྱི་མཚན་གཞི་འཛིན་ཚུལ་ལ་འདོད་པ་མི་འདྲ་བ་སོ་སོ་སོར་ཡོད་པའི་ཕྱིར་ཞེས་ཟེར་བྱུང་ན། འདི་བར་དུ་དོགས་པ་འདི་རེད། དོགས་པ། ད་དོགས་པ་དེ་ལན་ག་རེ། དོགས་པ་དེ་ལན་འཕྲོད་སོང་ན་ཨ་ནི་གོང་དེར་རྙོག་དྲ་ཡོད་མ་རེད། ད་མདོར་ན་དོགས་པ་འདི་དོགས་པ་དེའི་ལན་ནི་ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་ཕར་ཕྱིན་ཐེག་པ་དེ་ནས་བཤད་པའི་སངས་རྒྱས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ། དེ་ནས། ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་ཕར་ཕྱིན་ཐེག་པ་དེ་ནས་བཤད་པའི། ཕར་ཕྱིན་ཐེག་པ་དེ་ནས་བཤད་པའི་སངས་རྒྱས་ཡིན་པས་མ་ཁྱབ། ཅེས་པའི་གནད་འདི་བློ་ལ་ཟིན་དགོས་རེད་ཟེར་བ། ག་རེ་ཟེར་ན་རྒྱུ་མཚན་དེ་རེད། ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་ནི། ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་དང་སངས་རྒྱས་ཀྱི་གཞི་མཐུན་འཇོག་པ་རེད་ཟེར། འཇོག་པའི་སངས་རྒྱས་མཚན་ཉིད་པ་རེད། ཕར་ཕྱིན་ཐེག་པ་དེ་ནས་སངས་རྒྱས་སུ་བཤད་པ་ནི་ཕར་ཕྱིན་ཐེག་པ་བའི་སངས་རྒྱས་འདོད་པ་ལ་བྱེད་རུང་གི་རེད། བྱས་ཙང་དེ་ཡིན་དུས་ག་ལ་ཁོང་དེ་ལ་མ་ཁྱབ་རྒྱུ་མཚན་དེ་ཚོ་རེད། འདི་རྒྱུ་མཚན་གསལ་པོ་གསུངས་འདུག་ད་ག་རང་བློ་ལ་ཟིན་དགོས་རེད། འོན་ཀྱང་ཕར་ཕྱིན་ཐེག་པ་ནས་བཤད། འོན་ཀྱང་ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་ད་འདི་བཤད་པའི་ཟེར་དེ་ཐལ་བ་རེད། འོན་ཀྱང་ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་པ་མི་འཛིན་ཟེར་བ་ད་འདི་རེད། འདི་གལ་ཆེ་ཅིག་རེད། ད་འདི་ལ་འོན་ཀྱང་ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་པ་མི་འཛིན། གལ་སྲིད་ཁྱབ་ན་དེ་ནི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། ཁྱོད་སངས་རྒྱས་མ་ཡིན་པར་ཐལ། གོང་གི་རྟགས་དེ་ནི་གོང་གི་རྟགས་དེ་ནི་འདི་རེད་བ། ག་སོ་རེད། ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་པ་བཟུང་བ་དེའི་ཕྱིར་ཟེར། ད་གོང་གི་རྟགས་དེའི་ཕྱིར་ཟེར་དེ་རེད། རྟགས་དེ་རེད་བ། ག་སོ་ནས། ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་པ་འཛིན་པ་དེའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། ཨ་ནི་རྟགས་མ་གྲུབ་ཟེར་ན། རྟགས་མ་གྲུབ་ཟེར་བ་ད་གོང་གི་འདི་རེད་བ། དེ་ནས་གོང་གི་རྟགས་དེའི་ཕྱིར་ཟེར་འདི་ལ་རྟགས་མ་གྲུབ་རེད། ཆོས་ཅན་རང་འཇགས་བྱས་ནས་ཤཱཀྱ་ཐུབ་པ་ཆོས་ཅན། དེ་ནས་ཤཱཀྱ་ཐུབ་པ་ནི་ཆོས་ཅན། ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་རྟགས་དེ་ནི་འཛིན་པ་དེར་ཐལ། ཁྱོད་ཕར་ཕྱིན་ཐེག་པ་དང་རྡོ་རྗེ་ཐེག་པ་གཉིས་ཀྱི། ད་ ད་འདིར་གལ་སྲིད་ཁྱབ་ན་ཟེར། ཁྱབ་དེ་ཁྱབ་རེད། ཁྱབ་ཟེར་བ་ཡིན་ན་ཟེར། ཁྱབ་ན་ཁྱབ་ག་རེ་ཁྱབ། དེ་ནས། ཕར་ཕྱིན་ཐེག་པ་ནས་བཤད་པའི་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་མཐའ་མི་འཛིན་ཟེར་བ་རེད། དེ་ནས་ཁྱབ་མཐའ་ཁྱབ་པ་འདི་མི་འཛིན་ཟེར་བ་རེད། ཁྱབ་པ་མི། གལ་སྲིད་ཁྱབ་ན་གལ་ཏེ་ཁྱབ་ན་ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པས་ཁྱབ་ཟེར་ལབ་པ་ཡིན་ན་ཟེར་བ་རེད། ཨ་ནི་ཤཱཀྱ་ཐུབ་པ་ཆོས་ཅན། སངས་རྒྱས་མ་ཡིན་པར་ཐལ། གོང་གི་ཐལ། དེ་ནི་ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་པའི་ཕྱིར་ཟེར་འདི་རེད་ད། འོ་ནི་ཁྱབ་ན་ཁྱབ་ན་ཟེར་འདི་རེད་བ། སངས་རྒྱས་མ་ཡིན་པའི་འདི་རེད་བ། ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་པ་མི་འཛིན། གལ་སྲིད་ཁྱབ་ཟེར་འཛིན་པ་ཡིན་ན་ཤཱཀྱ་ཐུབ་པ་ཆོས་ཅན། སངས་རྒྱས་མ་ཡིན་པར་ཐལ། གོང་གི་རྟགས་ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་པ་དེའི་ཕྱིར་ཟེར། རྟགས་མ་གྲུབ་ཟེར་ན། དེ་ནས་ཤཱཀྱ་ཐུབ་པ་ཆོས་ཅན། ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་པ་དེར་ཐལ། སངས་རྒྱས་ཤཱཀྱ་ཐུབ་པའི་ཆོས། ཕར་ཕྱིན་ཐེག་པ་དང་རྡོ་རྗེ་ཐེག་པ་གཉིས་ཀ་ནས་སངས་རྒྱས་སུ་བཤད་པ་ཡིན་པའི་ཕྱིར་ཏེ། སངས་རྒྱས་ཤཱཀྱ་ཐུབ་པའི་ཆོས། དེ་ནས་ཕར་ཕྱིན་ཐེག་པ་དང་རྡོ་རྗེ་ཐེག་པ་གཉིས་ཀས་སངས་རྒྱས་སུ་འདོད་པ་ཡིན་པའི་ཕྱིར་ཏེ། དེ་ནས་སངས་རྒྱས་ཤཱཀྱ་ཐུབ་མདོ་ལུགས་ཀྱི་སྟོན་པ་སངས་རྒྱས་ཀྱང་ཡིན། སངས་རྒྱས་ཤཱཀྱ་ཐུབ་སྔགས་ལུགས་ཀྱི་སངས་རྒྱས་སྟོན་པ་ཡང་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་རེད། བྱས་ཙང་འདི་ཡིན་དུས་ཁྱབ་མཐའ་མི་འཛིན་ཟེར་འདི་རེད། ཕར་ཕྱིན་ཐེག་པ་ནས་སངས་རྒྱས་སུ་བཤད་ན་སངས་རྒྱས་མ་ཡིན་པའི་ཁྱབ་མཐའ་འཛིན་རུང་གི་མ་རེད་ཟེར་རྒྱུ་མཚན་དེ་ཚོ་རེད། དེ་ཚང་མ་དོན་དག་དེ། ཐལ་འགྱུར་སྒྲིག་ཤེས་ན་མ་གཏོགས་དོན་དག་དེ་ད་ག་རང་གསལ་པོ་ཤེས་འདུག་ད་གནད་ཀྱི་དོན་ནི། ཕར་ཕྱིན་ཐེག་པ་ནས་བཤད་པའི་ས་11པ་དེ། ཕར་ཕྱིན་ཐེག་པ་པའི་སངས་རྒྱས་ཡིན་པར་འདོད་དགོས་རེད། དེའང་ཕར་ཕྱིན་རང་རྐང་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཐོབ་པར་འདོད་ཀྱང་། རྡོ་རྗེ་ཐེག་པ་པའི་གསང་སྔགས་རྡོ་རྗེ་ཐེག་པ་དེ་ཚོ་ཞིབ་འཇུག་བྱས་ཡོང་དུས་གང་ལ། ས་11པ་ནི་བླ་མེད་ས་ཁོ་ན་ཡིན་པས། ཕར་ཕྱིན་རང་རྐང་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཐོབ་པར་ནུས་པ་མ་ཡིན་ཟེར་བ། ད་འདི་བློ་ཐོགས་མེད་ཀྱིས་ཁོ་རང་གི་བསམ་ཚུལ་དང་གང་མ་དེ་གི་ལྟ་དུས་ཁྱད་པར་རེད། སྤུ་གུའི་བསམ་བློ་དཔེར་ན་སྤུ་གུའི་བསམ་བློ་དེ་ནོར་མེད་བསམ་ན་ཡང་རྒན་པའི་བསམ་བློ་དེ་ནོར་བ་མཐོང་གི་ཡོད་རེད། ད་ཁོ་ག་སྤུ་གུ་གི་དེ་ནས་གཡང་གཟར་པོ་དེ་གཡང་ཡིན་པ་ཤེས་ཀྱི་ཡོད་མ་རེད། དེ་དེ་ལ་མཆོང་རོགས་མཆོང་རོགས་བྱེད་དགོས་རེད། དེ་ལོག་མི་རྒན་པས་བལྟས་ན་འདི་ནོར་བ་ཡིན་པ་ཤེས་དགོས་རེད། དེ་འདྲ་བོ་རེད་དེ་རེད། ད་ཕར་ཕྱིན་ཐེག་པའི་ཁོང་ཚོས་བསམ་བློ་བཏང་དུས་ཁོ་བློ་གྲོས་སྐྱོ་བ་ཡོད་པ་ཡིན་དུས་ཕར་ཕྱིན་ཐེག་པ་ནས་བཤད་པའི་ས་11པ་དེ་ཕར་ཕྱིན་ཐེག་པ་སངས་རྒྱས་རྣམས་ཀྱིས་སངས་རྒྱས་མཚན་ཉིད་སངས་རྒྱས་ཀྱི་མཚན་ཉིད་པ་དང་ཕར་ཕྱིན་ལམ་ཁོ་ན་ལ་ཐོབ་པར་འདོད་ཀྱི་ཡོད་རེད་དེ། དེ་འདོད་ཀྱི་ཡོད་རེད་དེ། དེ་ལས་བློ་མཐོ་བ་ཅིག་བལྟ་ཡོང་དུས་ཁོང་ཚོ་ཐོབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྡོ་རྗེ་ཐེག་པ་པའི་ཞལ་ན། ཨ་ནི་རྡོ་རྗེ་ཐེག་པ་ཉམས་ལེན་བྱེད་མཁན་རྣལ་འབྱོར་ལ་བལྟ་ཡོང་དུས་གང་ལ། ཨ་ནི་ཕར་ཕྱིན་ཐེག་པ་ནས་བཤད་པའི་ས་11པ་དེ་མ་རེད། ས་11པ་དེ་བླ་མེད་ཁོ་ནའི་ས་རེད། ས་རེད། ས་ཡིན་པས། ཨ་ནི་ཕར་ཕྱིན་རང་རྐང་ཕར་ཕྱིན་ཁོ་ན་ལ་བརྟེན་ནས་ཐོབ་པར་ནུས་པ་མ་ཡིན་ཙང་ནུས་ཡོད་མ་རེད་ཟེར་བས། ད་བློ་ཐོགས་མེད་ཀྱི་གྲུབ་མཐའ་ཡག་སྡུག་ཡོད་པའི་ཚུལ་དེའང་སྤྱོད་འཇུག་འདི་གསུངས། རྣལ་འབྱོར་པ་ཡང་བློ་ཡིས་གོང་མ་གོང་མ་རྣམས་ཀྱིས་ནུས་ཟེར་ན། ཨ་ནི་རྣལ་འབྱོར་པ་ཟེར་ན་བདག་མེད་ཁས་ལེན་གྱི་རེད། བདག་མེད་ཁས་ལེན་མཁན་དེ་ལ་ནང་པའི་གྲུབ་མཐའ་སྨྲ་བ་བཞི་བྱུང་བ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ད་དེ་ན་བདག་མེད་ཟེར་དེ། བྱེ་བྲག་སྨྲ་བ་ཁ་ཤས་བདག་ཁས་ལེན་གྱི་རེད་དེ། ད་ཁ་ཆེ་བྱེ་བྲག་སྨྲ་བ་ཡན་ཆད་རེད། རྣལ་འབྱོར་པ་ཡང་ཟེར་བདག་མེད་ཁས་ལེན་མཁན་ཁ་ཆེ་བྱེ་བྲག་སྨྲ་བ་ཡན་ཆད། དབུ་མ་པ་མན་ཆད། དེ་ཚོ་གི་ཤེས་རབ་ཡོད་མཁན་རྐྱང་རྐྱང་རེད་དེ། བློ་སྐྱེས་ཟེར་བློ་ཡག་ཤེས་རབ་ཡག་སྡུག་ཡོད་པ་ཡིན་དུས། གོང་མ་གོང་མ་རྣམས་ཀྱིས་ནུས་ཟེར། འོག་མ་འོག་མའི་གི་ཐག་བཅད་པ་དེ་ཚོ་ལ་གོང་མ་གོང་མའི་གི་རིགས་པ་དང་རིགས་པས་གནོད་ཀྱི་ཡོད་རེད་ཞེས་གསུངས་པ་ལྟར་དུ་ཟེར། ཨ་ནི་རྡོ་རྗེ་ཐེག་པ་དང་འབྲེལ་བ་ན། རྡོ་རྗེ་ཐེག་པ་ལས་བཤད་ཚུལ་དབང་བཙན་གྱིས། རྡོ་རྗེ་ཐེག་པ་དང་འབྲེལ་བ་ན་རྡོ་རྗེ་ཐེག་པ་ནས་བཤད་པའི་བཤད་ཚུལ་ཉིད་དབང་བཙན་ཅན། ད་རྡོ་རྗེ་ཐེག་པ་དང་འབྲེལ་སོང་ན་རྡོ་རྗེ་ཐེག་པ་ནས་བཤད་པ་ད་ག་རང་དེ་ནི་རིགས་པ་ཚད་ལྡན་ཡིན་པ། རིགས་པ་ཁུངས་བཙན་པོ་ཡིན་པ་ཤེས་དགོས་རེད། བྱས་ཙང་བཤད་ཚུལ་དབང་བཙན་ཡིན་པ་ཉིད་ཀྱིས་དབང་བཙན་གྱིས། ཕར་ཕྱིན་ཐེག་པ་ལས་བཤད་ཚུལ་རྣམས་ཁས་མི་ལེན་པའི་རྣམ་དབྱེ་དུ་མ་ཡོད་རེད། ད་དེ་འདྲ་དཔེ་མང་པོ་ཡོད་རེད་ཟེར་བ་རེད། དཔེར་ན་དཔེར་བརྗོད་བཤད་པ་རེད། ཨ་ནི། ག་ས་ཕར་ཕྱིན་ཐེག་པ་ནི་ས་བཅུ་རྫོགས་སོང་ན་སངས་རྒྱས་འགྲོ་གི་ཟེར་བ་རེད། འདི་རྡོ་རྗེ་ཐེག་པའི་ཁས་ལེན་དགོས་མ་རེད། ཁོ་ག་ས་རྡོ་རྗེ་ཐེག་པའི་ཞིབ་འཇུག་བྱེད་ཡོང་དུས་ཁོ་ན་ས་བཅུ་རྫོགས་ན་སངས་རྒྱས་ཐོབ་ཐུབ་ཡ་མེད་མཐོང་དགོས་རེད། དེའི་སྐོར་དཔེ་ཡོད་རེད། དཔེར་ན་དུ་མ་ཡོད་རེད་ཟེར་བ་རེད། རྡོ་རྗེ་ཐེག་པ་ལས་བཤད་ཚུལ་རྣམས་ཁས་ལེན་མི་ལེན་ཡིན། རྣམ་དབྱེ་དུ་མ་ཡོད་དེ། དེས་ན་དཔེར་ན་སྡོམ་གསུམ་ར་ཡོད་ལས། ཡོད། ད་དུ་མ་ཡོད་པ་རྒྱུ་མཚན་དེས་ན་དངོས་གནས་བྱས་ན། ད་འགྲེལ་པ་རྒྱབ་དུས་དཔེར་ན་ཟེར་དགོས་ཀྱི་རེད་བ། དང་དེས་ན་སྡོམ་གསུམ་ལས། ས་བཅུའི་ཐ་མ་རྡུལ་དུ་ནི། རྫོགས་པའི་སངས་རྒྱས་ཐོབ་པར་གསུངས། ཞེས་པའི་དོན། ས་བཅུའི་རྒྱུན་མཐའི། ས་བཅུའི་རྒྱུན་མཐར། ས་བཅུ་པའི་རྒྱུན་མཐར། རྒྱུན་མཐའི་མ་རེད། ད་འདི་ལ་ས་བཅུ་པའི་རྒྱུན་མཐར། ད་ཕར་ཕྱིན་ཐེག་པ་ཞེས་པའི་སྐབས་སུ་ས་བཅུ་པའི་རྒྱུན་གྱི་ཐ་མ་ལ་བདུད་བཅོམ་ནས་ས་བཅུ་པའི་རྗེས་ཐོབ་དེ་མ་ཐག་ད་རྣམ་གྲོལ་ལམ་ཐོབ་ཚར་བའི་རྗེས་དེ་མ་ཐག་དེ་ནས་ག་སོ་རེད། རྫོགས་པའི་སངས་རྒྱས་ཐོབ་པ་ཕ་རོལ་ཕྱིན་པས་གསུང་གི་རེད་ཟེར་བ། ད་འདི་ཐལ་འགྱུར་བས་ཁས་ལེན་གྱི་ཡོད། དབུ་མ་སྔགས་ཀྱིས་ཁས་ལེན་གྱི་ཡོད་མ་རེད། བྱས་ཙང་འདི་ཡིན་དུས། ཞེས་པའི་དོན། ས་བཅུ་པའི་རྒྱུན་མཐར། ར་གཅིག་གི་རྒྱུན་མཐར། ཨ་ནི་བདུད་བཞི་བཅོམ་ནས། དེ་ནས་ད་ལྷ་ཡི་བུ་བདུད་དགའ་རབ་དབང་ཕྱུག་ལ་སོགས་པ་བཅོམ་ནས། དེ་ནས་ས་བཅུ་པའི་རྗེས་ཐོབ་དེ་མ་ཐག་རྫོགས་པའི་སངས་རྒྱས་ས་ཐོབ་པ་ཕ་རོལ་ཕྱིན་པས་གསུང་གི་ཡོད་རེད། ཞེས་འཆད་དགོས་འཆད་དགོས་མེད་ཟེར་གཞན་ལ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་འོན་ཀྱང་བླ་མེད་ཀྱི་ལུང་འདིར་ས་བཅུ་པའི་རྗེས་དེ་མ་ཐག་སངས་རྒྱས་ཐོབ་པར་ཁས་མི་ལེན་ཟེར། ད་དེ་ཁས་ལེན་གྱི་ཡོད་མ་རེད། ཕར་ཕྱིན་ཐེག་པ་གིས་ས་བཅུའི་རྗེས་སུ་སངས་རྒྱས་པ་ཁས་ལེན་གྱི་ཡོད་རེད་དེ། ཡིན་ན་ཡང་སྔགས་ཀྱིས་ལྟ་ཡོང་དུས་གང་ལ། བླ་མེད་ཀྱིས་ལྟ་ཡོང་དུས་གང་ལ་འདི་ཐོབ་ཐུབ་ཀྱི་མེད་པ་ཞིག་མཐོང་གི་ཡོད་རེད། བྱས་ཙང་བླ་མེད་ཀྱི་ལུང་འདིར་ས་བཅུ་པའི་རྗེས་ཐོབ་དེ་མ་ཐག་སངས་རྒྱས་ཐོབ་པར་ཁས་མི་ལེན་ཏེ། ཕར་ཕྱིན་ཐེག་པ་ནས་བཤད་པའི་ས་11པ་དེ་བླ་མེད་འདིའི་ལུགས་ཀྱི་སློབ་ལམ་རེད་འདུག་པ་རེད། ཕར་ཕྱིན་ཐེག་པ་དེ་ནས་བཤད་པའི་ས་11པ་དེ་བླ་མེད་ཀྱི་ས་11པ་པདྨའི་ཡེ་ཤེས་དང་དོན་གཅིག་པ་རེད་འདུག་པ་རེད། དེ་རེད་ཟེར་བ་རེད། འོ་ན་སྔར་དྲངས་པའི་ལུང་དེ་མི་འཐད་པར་ཐལ་ལོ་སྙམ་ན། སྔར་དྲངས་པའི་སྔར་སྡོམ་གསུམ་དེ་རེད། ས་བཅུའི་ཐ་མར་བདུད་བཏུལ་ནས། རྫོགས་པའི་སངས་རྒྱས་ཐོབ་པར་གསུངས་ཞེས་སྔར་དྲངས་པའི་སྡོམ་གསུམ་ལུང་དེ་མི་འཐད་པར་ཐལ་ལོ་སྙམ་ན། དེ་ནི་ཁྱོད་རང་གིས་ས་དེ་ནི་13ཐོབ་ནས་སངས་རྒྱས་ཀྱི་རེད། བཅུ་ཐོབ་པའི་རྗེས་ཐམ་སངས་རྒྱས་ཀྱི་མ་རེད་གསུངས་འདུག་སྡོམ་གསུམ་ལས་ས་བཅུ་གི་རྫོགས་མ་ཐག་སངས་རྒྱས་རེད་ཟེར། དེ་དང་འགལ་ཟེར་ན། དེ་སྡོམ་གསུམ་ལུང་དེ་མ་འགྲིག་པ་རེད་པས་ཟེར་ན། སྡོམ་གསུམ་ལུང་དེ་མི་འཐད་པར་འགྱུར་རོ་ཟེར། ད་སྔར་དྲངས་པའི་སྡོམ་གསུམ་གྱི་ལུང་། ས་བཅུའི་ཐ་མར་བདུད་བཏུལ་ནས། རྫོགས་པའི་སངས་རྒྱས་ཐོབ་པར་གསུངས་པ་མི་འཐད་པར་ཐལ་ལོ་སྙམ་ན་ཟེར། དེ་འཐད་ཀྱང་ཟེར། སྔར་དྲངས་པའི་སྡོམ་གསུམ་ལུང་དེ་འགྲིག་དེ་འཐད་ཀྱང་། འགྲིག་དེ་རེད་ཟེར་བ་རེད། ཡིན་ན་ཡང་ད། ཡིན་ན་ཡང་གོ་བ་ཅིག་ལེན་དགོས་རེད་ཟེར། ཚིག་གོ་བ་ནི། གསུངས་ཞེས་པའི་ཚིག་གི་ནུས་པ་ཉམས་ཤེ་ན་སྐྱོན་མེད་ཟེར། དེ་ནི་རྡོ་རྗེ་ཐེག་པར་ཁ་སང་རྫོགས་པའི་སངས་རྒྱས་ཐོབ་པར་གསུངས་ཞེས་ཚིག་གི་ནུས་པ་དེ་ཉམས་ཤེས་པ་ཡིན་ན་དེ་ནི་སྐྱོན་གང་ཡོད་མ་རེད། སྐྱོན་གང་ཡང་འགྲོ་གི་མ་རེད་ཟེར་བ། ག་རེ་ཟེར་ན། གསུངས་ཟེར་བ་དེ། གསུངས་ཟེར་བ་དེ་ངེས་དོན་ཡིན་པར་གསུངས་ཡོད་མ། ད་དེ་རེད་བ། གསུངས་ཞེས་པ་ཡིན་ན་ཡང་། རྫོགས་པའི་སངས་རྒྱས་ཐོབ་པར་གསུངས་ཞེས་པའི་ཚིག་གི་ནུས་པ་དེ་ཉམས་ཤེས་པ་ཡིན་ན། བླ་མེད་རང་ལུགས་ལ་གནོད་པའི་སྐྱོན་གང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ས་བཅུ་པའི་རྒྱུན་མཐར་བདུད་བཅོམ་ནས་དེ་རྗེས་དེ་མ་ཐག་རྫོགས་པའི་སངས་རྒྱས་ཐོབ་པར་ཕ་རོལ་ཏུ་ཕྱིན་པ་ཐེག་པ་ལས་གསུངས་ཞེས་པའི་གཞུང་དེའི་དོན་དག་རེད། དེ་ཕར་ཕྱིན་ཐེག་པ་ལས་གསུངས་པ་རེད། གསུངས་པ་རེད་ཞེས་པའི་དོན་དག་ཡིན་དུས་སྡོམ་གསུམ་ལུང་དེ་སྐྱོན་གང་ཡང་ཡོད་མ་རེད། བླ་མེད་ཀྱི་ལུགས་ལ་ཡང་འགལ་འགྲོ་ཡ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་གསུངས་ཟེར་འགྲེལ་བ་རྒྱག་ས་བཅུ་དེ། ས་བཅུའི་ཐ་མར་བདུད་བཏུལ་ནས་རྫོགས་པའི་སངས་རྒྱས་ཐོབ་པར་གསུངས། ཚིག་རྐང་གཉིས་པོ་དང་འདི་ནས་འགྲེལ་བ་བརྒྱབ་པར་སྐྱོན་མེད་ཟེར་བ་རེད། ས་བཅུའི་རྒྱུན་མཐར་བདུད་བཞི་བཅོམ་ནས་དེ་རྗེས་དེ་མ་ཐག་ཏུ་རྫོགས་པའི་སངས་རྒྱས་ཐོབ་པར་ཕར་ཕྱིན་ཐེག་པའི་གཞུང་ལུགས་ལས་གསུངས་ཞེས་པའི་གཞུང་སྡོམ་གསུམ་གྱི་གཞུང་དེའི་དོན་ཡིན་པ་གང་ཞིག་དེ་ལྟར་ཕར་ཕྱིན་ཐེག་པ་ལས་གསུངས་པར། དེ་ནས་ས་བཅུའི་མཐར་བདུད་བཞི་བཅོམ་ནས་རྗེས་དེ་མ་རྫོགས་པའི་སངས་རྒྱས་ཐོབ་པ་དེ་ལྟར་ཕར་ཕྱིན་ཐེག་པ་ལས་གསུངས་པ་ཡིན་པར། བླ་མེད་ཀྱི་ལུགས་འདིར་ཡང་བླ་མེད་ཀྱི་ལུགས་འདོད་པའི་སྐབས་སུ་ཡང་ཁས་ལེན་བྱེད་ཀྱི་རེད་ཟེར། ཕར་ཕྱིན་ཐེག་པས་དེ་འདྲའི་ལེགས་པ་ཡིན་པ་ཁས་ལེན་བྱེད་ཀྱི་རེད་ཟེར། ཕར་ཕྱིན་ཐེག་པ་ལས་དེ་ལྟར་གསུངས་ཀྱང་ཟེར། ད་དེ་ལུགས་འདིར་ཡང་འདོད་པའི་ཕྱིར་ཟེར་ན་བླ་མེད་ཀྱི་ལུགས་འདིའི་སྐབས་སུ་ཡང་འདོད་ཀྱི་ཡོད་རེད་ཟེར། ཕར་ཕྱིན་ཐེག་པས་དེ་འདྲའི་སྐད་ཆ་བཤད་ཀྱི་བ། ཡིན་ནའི་ཕར་ཕྱིན་ཐེག་པ་ལ་དེ་ལྟར་གསུངས་པ་ཡིན་ན། དེ་འདྲའི་གསུང་དེ་བླ་མེད་ཀྱི་ལུགས་དེ་བླ་མེད་རང་ལུགས་སུ་ཁས་མི་ལེན་ཞེས་འཆད་དགོས་རེད་ཟེར། འཆད་དགོས་ཏེ། སྐབས་འདིར་ཟེར་བླ་མེད་ཀྱི་སྐབས་འདིར་རྡོ་རྗེ་ཐེག་པ་ཉིད་དབང་བཙན། བླ་མེད་ཀྱི་སྐབས་རྡོ་རྗེ་ཐེག་པ་བླ་མེད་གཞུང་རང་དབང་བཙན་རེད། གལ་ཆེ་གི་རེད། བྱས་ཙང་ཁོང་ཚོས་གསུངས་ན་དེ་འདྲ་ཞིག་ཁས་ལེན་གྱི་མ་རེད་ཟེར་བ་རེད། ད་གོང་དུ་བཤད་པ་དེ་ཡི་དོགས་པ་འདི་ཡང་དཔྱད་དགོས་ཏེ་ཟེར་བ། དོགས་པ་འདི་ཡང་དཔྱད་དགོས་འདུག་ཕར་ཕྱིན་རང་རྐང་ལ་བརྟེན་ནས་སངས་རྒྱས་ཐོབ་པ་ཡོད་པར་ཐལ། ཕར་ཕྱིན་རང་རྐང་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ས་མཚན་ཉིད་པ་ཐོབ་པ་ཞིག་ཡོད་པའི་ཕྱིར་ཏེ་ཟེར་འདི་རེད། དོགས་པ་འདི་ཡང་དཔྱད་དགོས་ས་རེད་ཟེར། ད་གཅིག་པ་འགྲོ་སྟངས་གོང་དེ་འགྲོ་སྟངས་གཅིག་པ་རེད། ཕར་ཕྱིན་རང་རྐང་ལ་བརྟེན་ནས་ཕར་ཕྱིན་ཁོ་ན་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཡོད་པར་ཐལ། ཕར་ཕྱིན་རང་རྐང་གི་ལམ་ཕར་ཕྱིན་ཁོ་ནའི་ལམ་བསྐལ་པ་གྲངས་མེད་གསུམ་གྱི་རིང་ཚོགས་བསགས་པ་ལ་བརྟེན་ནས་འབྲས་བུ་རྫོགས་པའི་སངས་རྒྱས་ས་མཚན་ཉིད་པ་ཐོབ་པ་ཅིག་ཡོད་པའི་ཕྱིར། དཔེར་ན་བསོད་ནམས་ཚུལ་བཞིན་ཡུན་རིང་དུ་བྱས་པ་ལ་བརྟེན་ནས་འབྲས་བུ་ལོ་ཏོག་མཚན་ཉིད་པ་རིམ་གྱིས་སྨིན་པ་ཅིག་ཡོད་པའི་ཕྱིར། ཁྱབ་སྟེ་ཟེར་དུས་ཁྱབ་སྟེ་ཟེར་ད། དེ་ནས་ཕར་ཕྱིན་རང་རྐང་གི་ལམ་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་བརྟེན་ནས་འབྲས་བུ་རྫོགས་པའི་སངས་རྒྱས་ས་མཚན་ཉིད་པ་ཐོབ་པ་ཡོད་ན་ཕར་ཕྱིན་རང་རྐང་ལས་སངས་རྒྱས་ཐོབ་པའི་ཁྱབ་པ་ཡོད་པ་ཡིན་ཏེ། ཨ་ནི་སྡོམ་གསུམ་ལ་འདི་གསུངས་པ་རེད། ཁྱབ་སྟེ། བསོད་ནམས་ཚུལ་བཞིན་བྱས་པ་ཡི། ལོ་རིམ་རིམ་གྱིས་སྨིན་པ་དང་། ཕ་རོལ་ཕྱིན་པའི་ལམ་ཞུགས་ན། ལམ་གྲངས་མེད་གསུམ་གྱི་རྫོགས་སངས་ཞེས་གསུངས་པའི་ཕྱིར་ཞེ་ན་ཟེར་དུས། དེ་ནས་དཔེར་ན་སྡོམ་གསུམ་འདི་སྡོམ་གསུམ། བསོད་ནམས་ཚུལ་བཞིན་བྱས་པ་ལ་བརྟེན་ནས་འབྲས་བུ་ལོ་ཏོག་རིམ་གྱིས་སྨིན་ཆོག་གི་ཡོད་རེད། དེ་འབྲས་བུ་ལོ་ཏོག་དེ་ཡང་མཚན་ཉིད་པ་རེད། དེ་བཞིན་དུ། དཔེ་དེ་བཞིན་དུ་ཕ་རོལ་ཕྱིན་པའི་ལམ་དུ་ཞུགས་པ་ན་ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་ཨ་ནི་མངོན་པར་རྫོགས་སངས་རྒྱས་སངས་རྒྱས་རེད་ཞེས་གསུངས་པའི་ཕྱིར་ཞེས་ཟེར་བཅུག་ན་ཟེར་བ་རེད། ད་འདི་བར་དུ་དོགས་པ་རེད། སྐྱོན་མེད། ད་འདི་སྐྱོན་ག་ཅིག་མ་རེད་ཟེར། དེ་འདྲ་ལབ་ན་སྐྱོན། དབུ་མ་བླ་མེད་ཀྱི་ལམ་གྱི་རྣམ་གཞག་ལ་སྐྱོན་གང་ཡང་ཞུགས་ཀྱི་མ་རེད་ཟེར། ག་རེ་ཟེར་ན། ཕར་ཕྱིན་ལམ་དུ་བསྐལ་པ་གྲངས་མེད་གསུམ་ཚོགས་བསགས་པ་ལ་རྫོགས་པའི་སངས་རྒྱས། རྫོགས་སངས་རྒྱས་པར་ཕར་ཕྱིན་ཐེག་པར་གསུངས་ཞེས་པའི་དོན་དག་རེད་ཟེར། ཡང་གཅིག་པ་རེད། དེ་ནས་ཕར་ཕྱིན་ལམ་དུ་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་ཚོགས་བསགས་པ་ལས་མཐར་ཐུག་རྫོགས་སངས་རྒྱས་པར་ཕར་ཕྱིན་ཐེག་པའི་གཞུང་ལས་གསུངས་ཞེས་པའི་དོན་དག་རེད་མ་གཏོགས་ཚང་མ་གིས་ཁས་ལེན་དགོས་རེད་ཟེར་བའི་དོན་དག་མ་རེད་ཟེར་བ། དེས་ན་འབྲས་བུ་མཚན་ཉིད་པ་སངས་རྒྱས་ས་མཚན་ཉིད་པ་ནི་སྣང་བ་ཐམས་ཅད་སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་རྣམ་རོལ་ཆགས་པའི་སངས་རྒྱས་རང་སྣང་གི་ཡེ་ཤེས་ཡིན་ཞིང་ཟེར་ན། ཡུལ་ཡུལ་ཅན་ཐམས་ཅད་སྐུ་གསུང་ཐུགས་ཀྱི་ཡེ་ཤེས་གཅིག་གི་ངོ་བོར་འཆར་བའི་སངས་རྒྱས་ས་དེ་ཡིན་ཞིང་། དེ་ནི་སངས་རྒྱས་ས་དེ་ལ་བསམ་གྱིས་མི་ཁྱབ་པའི་གནས་མངོན་དུ་བྱེད་པའི་ས་ཞེས་ཀྱང་བྱ། འོ་མས་བཅུས་པའི་སྐྱུ་རུ་ར་དང་། ད་འོ་མས་བཅུས་པའི་སྐྱུ་རུ་ར་དང་ཆུས་བཅུས་པའི་སྐྱུ་རུ་ར་དེ་ཚོ་ལ་འབྲས་བུ་ལ་མ་འདྲ་བའི་ཁྱད་པར་ཡོད་རེད། བྱས་ཙང་འོ་མས་བཅུས་པའི་སྐྱུ་རུ་རའི་དཔེས་མཚོན་པའི་འབྲས་བུ་ཞེས་ཀྱང་བྱ། སྐྱོ་གསུམ་རྡོ་རྗེ་འཛིན་པའི་ས་ཞེས་བྱ་བ་ཡིན་ཏེ་ཟེར། སྡོམ་གསུམ་ལ་ནང་གི་ས་ལམ་ཀུན་བསྒྲིལ་ནས་རྡོ་རྗེ་འཛིན་པའི་ས་སྐབས་སྐྱོ་གསུམ་པ་ན་ཐོབ་པར་གྱུར་ཞེས་གསུངས་འདུག་ཟེར། ད་ནི་སྐྱེས་བུ་དམ་པ་འགའ་ཞིག་གིས། རྒྱལ་བ་མུས་ཆེན་སེམས་དཔའ་ཆེན་པོ་ལ་བསྟོད་པ་ལས། ཐབས་ཤེས་གཉིས་མེད་སྔགས་ཀྱི་རང་བཞིན་སྐུ། མཚན་རྟོག་ལས་སྐྱོབ་གཉིས་མེད་རྡོ་རྗེ། མཚན་རྟོག་ལས་སྐྱོབ་རེད། ས་ག་ཏོ་ཀ་དེ་ནི་སྐྱོབ་པ་སྐྱོབ་པ་སྐྱོན་མ་རེད། དེ་ཡང་མ་དཔེ་ལ་ད་མཚན་རྟོག་ལས་སྐྱོབ་གཉིས་མེད་རྡོ་རྗེ་གསུང་། ཁྱོད་ཐུགས་བདེ་བ་ཆེན་པོའི་རྣམ་རོལ་པའི། དཔལ་ལྡན་རྡོ་རྗེ་སེམས་དཔའི་ཞབས་ལ་འདུད་ཅེས་གསུངས་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་བར་དུ་སྡོམ་གསུམ་མཐའ་དཔྱོད་དེ་གཞུང་རྫོགས་པ་རེད། རྫོགས་སོང་བ་རེད་བ། དེ་རེད། དེ་ནས་ད་འདི་ནས་ཁ་སང་གི་གནས་དྲུག་ཟེར་གྱི་འདུག་དེ་ད་རེས་བྱུང་མ་སོང་། སང་ཉིན་ང་ཚོ་འདི་སྡོམ་གསུམ་ཁ་སྐོང་གི་མགོ་དེ་ལས་བཤད་ཅིག་གནས་དྲུག་དེ་འདི་ན་ཡོད་ཟེར་གྱི་འདི་ན་མི་འདུག་སྐད་ཆ་མང་པོ་ཅིག་གནས་དྲུག་ཟེར་ཏེ་ད་བསྡུས་བསྡུས་ཅིག་བྱུང་ན་འགྲིག་གི་རེད། ད་འདི་བར་མ་མཇུག་རྩོམ་ལ་དེ་ལྟར་རབ་དབྱེའི་གཞུང་དོན་བསྒོམས་པའི་དོན་ཆ་ཤས་ཙམ་ཡང་བྱིས་བློས་དཔྱོད་པའི་ཡུལ་ནམ་ཡང་མ་ཡིན། ནམ་ཡང་མ་ཡིན་མོད་ཀྱང་བདག་ཉིད་དང་སྐལ་བ་སྐལ་མཉམ་གཞན་ལ་ཕན་ཕྱིར་འདི་སྦྱར་རོ་ཟེར་ན། དེ་ནས་དེ་རིགས་ག་སོ་རེད། རྩོམ་པའི་དགོས་པ་འདྲ་བོ་བཤད་པ་རེད། འདི་ལས་དགེ་བ་དུང་དང་ཀུ་མུད་དང་གངས་རི་ལྟ་བུ་གང་དཀར་བ་གང་ཐོབ་དེ། རྒྱལ་བསྟན་དཀར་པོའི་སྣང་བ་རབ་འབྱམས་ཏེ། བསྟན་འཛིན་བཤེས་གཉེན་བློ་གསལ་ཡོངས་འཕེལ་ཤོག་ཟེར་ན་ད་བསྔོ་བ་རེད། དེ་ནས་བདེ་གཤེགས་བཀའ་དང་། བདེ་གཤེགས་མདོ་སྔགས་བཀའ་དང་དེ་འབྲེལ་གྱི་བསྟན་བཅོས་ཆེ་དང་ཁྱད་པར་ཀུན་མཁྱེན་གྱི་གསུང་གི་བདུད་རྩི་རང་གཟུགས་བསྲེ་བསླད་དང་བྲལ་བར་བྲིས་འདི་ཡིད་ཆེས་གནས་ཡིན་ནོ། ཡིད་ཆེས་གནས་ཡིན་ནོ་ཞེས་པ་རེད། ད་འདི་གི་རྩོམ་གཞི་དེ་ཚོ་ཁུངས་སུ་བསྟན་པ་རེད། ཐར་པ་དོན་གཉེར་བློ་ལྡན་བློ་དང་ལྡན། ཐར་པ་དོན་གཉེར་བློ་ལྡན་དག་མུ་མཐའ་མེད་པའི་བཀའ་དང་བསྟན་བཅོས་ལ་ངོམས་པ་མེད་པའི། ངོམས་ཟེར་ན་ས་ཡོད་རེད། ངོམས་པ་མེད་པའི། ངོམས་པ་མེད་པའི་ཐོས་བསམ་ཤེས་རབ་ལ་ཡེངས་མེད་བརྩོན་ཏེ་བསྟན་པའི་སྲོག་ཤིང་ཡིན་ཟེར་ཏེ། ད་སློབ་སྦྱོང་མུ་མཐུད་ནས་གལ་ཆེན་པོ་བྱས་ནས་བྱེད་དགོས་རེད་ཟེར། ད་སྡོམ་གསུམ་དེ་གལ་ཆེན་པོ་རེད། ད་སྡོམ་གསུམ་དེ་ས་སྐྱ་གི་གཞུང་ནང་ནས་ཡོད་ན་མེད་ན་དེ་རེད། དེ་ནས་དེ་ག་སོ་གྲུབ་མཐའ་སྟོན་པའི་ཕ། རྟོགས་པ་འཁྲུངས་པའི་མ་ཡིན་གསུང་གི་འདུག་བ། གྲུབ་མཐའ་ཡང་འདི་ནས་སྟོན་དགོས། ས་སྐྱའི་གྲུབ་མཐའ་དེ་འདི་ནས་སྟོན་དགོས་རེད། རྟོགས་པ་ཡང་འདི་ནས་སྐྱེ་དགོས་རེད། སྤྲུལ་སྐུ་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ཡང་སྡོམ་གསུམ་རྩ་བ་དེ་དང་འཁོར་འདས་དབྱེར་མེད་རྩ་བ་གཉིས་མཉམ་དུ་ཕེབས་པའི་རེད། སྔས་མགོ་ལ་ཡོད་པ་རེད་གསུངས་འདུག་དེ་རེད། ང་རང་ཚོ་ཡང་ག་པར་འགྲོ་ན་ཡང་འཁོར་འདས་དབྱེར་མེད་རྩ་བ་དང་སྡོམ་གསུམ་རྩ་བ་དེ་ཁྱེར་ན་འབྲལ་མེད་ཁྱེར་ཐུབ་ན་ཡག་པོ་ཡོད་རེད། དེ་ལས་བསྟན་དང་འགྲོ་བ་ཡོངས་ཀྱི་སྙིང་ནས་སེམས་ལྡན་སྙིང་སྟོབས་གཡོ་མེད་དང་། ཐོས་སྒོམ་བྱ་བར་དུས་ཀུན་འབད་པ་ནི། བརྩེ་ལྡན་གཏམ་ཡིན་བཀའ་ཡི་ གྲོགས་དག་གསོན་ཟེར་མདོར་ན་ཐོས་བསམ་སྒོམ་གསུམ་རྒྱུན་མི་ཆད་པར་བྱས་ཏེ་གལ་ཆེན་པོ་རེད་ཟེར། དེ་ལྟར་སྡོམ་པ་གསུམ་གྱིས་རབ་ཏུ་དབྱེ་བའི་སྐབས་གསུམ་པའི་སྤྱི་དོན་ཟེར་ན་མཐའ་དཔྱོད་མཐའ་དག་རགས་རིམ། སྤྱི་དོན་མཐའ་དཔྱོད་དེ་ལ་རྒྱས་བསྡུས་མང་པོ་ཡོང་གི་འདུག་དེ་འདི་སྟབས་བདེ་ཤོས། ཤོག་གུ་ཉུང་ཤོས། ཨ་ནི་གོ་བདེ་ཤོས་རེད་ཤག་བྱས་ཙང་འདི་ད་ལྟ་བཤད་ཡིན། སྡོམ་པ་གསུམ་གྱིས་རབ་ཏུ་དབྱེ་བའི་སྐབས་གསུམ་གྱི་སྐབས་དང་པོ་གཉིས་པ་གསུམ་པ་སྤྱི་དོན་ཟེར་ན་མཐའ་དཔྱོད། མཐའ་དག་ཚང་མ་རགས་རིམ་ཆ་ཚང་བ་འདི་ནི། རང་གི་སློབ་བུ་གཞུང་ལུགས་རབ་འབྱམས་སྨྲ་བ་འགའ་ཞིག་བསྐུལ་བའི་ངོར་དཔལ་ལྡན་ས་སྐྱ་པའི་རྒྱུད་གསུམ་སྨྲ་བ་དགེ་སློང་རྡོ་རྗེ་འཛིན་པ་པཎ་ཆེན་ངག་དབང་ཆོས་གྲགས་ཚར་ཆེན་གཉིས་པ་ཞེས་བྱ་བ་དེ་ཡིས་ཤིང་མོ་ཡོས་ཀྱི་ལོ། ད་དེ་ཕྱི་ལོ་བརྩིས་ན། ཤིང་མོ་ཡོས་ཀྱི། ཤིང་མོ་ཡོས། ཤིང་མོ་ཡོས་བུའི་ལོ་ཟེར་ན་1615་རེད། སྣྲོན་ཟླ་བའི་ཡར་ཚེས་12་ལ་ཐུབ་བསྟན་ཡངས་པ་ཅན་གྱི་བླ་བྲང་གི་དབང་ཁང་ཆོས་ཀྱི་གསང་མཛོད་ཆེན་མོའི་གནས་སུ་ལེགས་པར་བྱས་པའི་ཡི་གེ་པ་ནི་ངག་དབང་ཕུན་ཚོགས་ཡིན་ཟེར། འདིས་ཀྱང་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་རྒྱལ་བ་མུས་པ་རིན་པོ་ཆེ་ད་ཁོང་གི་རྩ་བའི་བླ་མ་གཞུང་སྐོར་མཐའ་དཔྱོད་དང་བཅས་པ་ཞུ་ས་ཡོད་ན་མེད་ད་རེད། རྒྱལ་བ་མུས་པ་རབ་འབྱམས་པའི་བསྟན་པ་ཡུན་རིང་དུ་དར་ཞིང་རྒྱས་ལ། དེ་ནས་འཚོ་ཞིང་གཞེས་ཏེ་མི་ནུབ་པའི་རྒྱལ་མཚན་མཆོག་དམ་པར་གྱུར་ཅིག་ཟེར་བ། ད་འདི་ཚིག་ཤོག་གུ་ཉུང་ཉུང་རེད་དེ། ངོ་མ་བསམ་བློ་བཏང་ཡ་དང་དཔེ་གཞུང་ཆེན་པོ་རེད་དེ་བ་རེད། ལས་སླ་བཅོས་རྩ་ནས་བྱས་ཡོད་མ་འདི་ལས་སླ་པོ་རྩ་ནས་ཡོད་མ་རེད། ད་ང་ཚོས་ད་ནི་དུས་ཚོད་མེད་པ་བྱས་གང་ལྟར་མགྱོགས་པོ་ཚར་ཡ་ཅིག་འཆར་གཞི་བྱས་པ་རེད། འོ་དེ་འདྲའི་ཆེད་དུ་དེ་བྱེད་རོགས་བྱས།